ལོ་གཅིག་གི་བར་ཕུད་ནི་ར། བྱ་མ་ལོ་གཅིག་གི་སྒང་ང་ནི། ཚེ་རིང་ལོ་བརྒྱ་ཟེར་གི་འདུག་གི་ཚང་མ་ཚེ་རིང་ལོ་བརྒྱ་རེད། ཅི་སྟེ། བཀྲ་ཤིས་རྟགས་བརྒྱད་རེད་འདུག་ཡང་། ཚེ་རིང་། གཅིག་པ་རེད་ཤག་ལོ་ བརྒྱ། ཨོ་ཚེ་རིང་ལོ་བརྒྱ། བདེ་སྐྱིད་ཚེ་རིང་ལ་ཟེར་རེད། ཨ་མྱེས་རྒད་པོ་ལ། ཨ་མྱེས་རྒད་པོ། ད་དེ་རིང་ང་སྤྲང་ཕྲུག་འདྲ་ཡིན། ངོ་མ་ཨ་ཧྲི་སྙན་པ་སྤྲང་ཕྲུག་ཚང་མ་ས་ཁྲ། ཁོ་ཚོ་འདི་ཅི་ཟེར་གི་རེད་གོ། འཛམ་ཐང་རྫོང་ལ་དམངས་ཁྲོད་ལ་ད་དེ་འདྲའི་གཏམ་བཤད་ཀྱི་སྒྱུ་རྩལ་དེ་འདྲའི་ཕུན་སུམ་ཚོགས་པོ་འགའ་གོ། ད་རེས་དགའ་སྐྱིད་གླིང་ཁ་ནང་ལ་དེ་གི་ལེ་ཚན་ཅིག་ལས་བསམ་བྱུང་དང་། གལ་སྲིད་གཏམ་དཔེ་རྐྱང་རྐྱང་བཤད་གི་ན་འུ་ཚང་གི་བཤད་ཤེས་ས་མ་རེད་ལ། དེ་བཀོད་པ་ཞིག་མ་རེད། ཅི་འདྲ་བཟོ་ནས་ལེ་ཚན་ནང་ཕར་བལྟས་ནས་དགའ་ས་གོ་གོ། སྒྲུང་ཆུང་ཆུང་ཅིག་བཟོས་ན། སྒྲུང་ཆུང་ཆུང་། སྒྲུང་། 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 ཨོ་སྒྲུང་ཆུང་ཆུང་ཅིག་ཟེར་ན། འཁྲབ་ཚན་ཆུང་ཆུང་ཅིག་འཁྲབ། དེ་ཡ་དེ་ཡ། ཨོ། ད་ནི་འདྲི་ཤོག་བཟོ། དཔེར་ན་ད་འུ་ཚང་འདི་ནང་ནས་གཅིག་གི་ཨ་ཕ་བྱས། ཨོ་རེད། གཅིག་གི་ཨ་མ་བྱས། གཅིག་གི་བུ་བྱས། རེད། ཨ་ནི་དཔེར་ན་ད་ཨ་ཕ་གི་བུ་ལ་མནའ་མ་ཅིག་གཏན་འཁེལ་ཟིག་ཡོད་རེད། ཡང་ན་ཡང་བུ་ཁོ་རང་གི་ཡང་ཁོ་རང་སེམས་ནང་བབས་རྒྱུ་གི་བུ་མོ་ཅིག་ཁྲིད། ད་ཕ་བུ་གཉིས་ཀྱི་འགལ་བ་དེ་ཁོ་ཚང་གཏམ་བཤད་སྒྱུ་རྩལ་པོ་ཚོ་གི་ཅི་འདྲའི་ཐག་བཅད་དེ་ཟེར། དེ་འདྲ་ཅིག་ལྟ་ན། ཨོ་རེད། ད། འདི་ཀོ་ཕ་ཚོས་ད་ཧ་ལས་པ་ཡག་པོ་རེད། ཨོ་ཡ། ཧ་ལས་པ་ཡག་པོ་རེད་ཟེར། ངོ་མ། ཁྱོད་ཕ་གི། ཁོ་ཕ་ཚོ་ཅིག་ན། ད་གནས་ཚུལ་འདི་འདྲའི་རྒྱུན་ལྡན་གྱི་འཚོ་བའི་ནང་མང་པོ་ཡོད་ཀྱི་རེད་རེད་པ། རྒྱུན་ལྡན་གྱི། སྤྱིར་བཏང་གཏམ་དཔེ་ཟེར་གྱི་དེ་འདི་ཕ་ཚོས། ཕ་དེ་འདྲ་སྐོར་དེ་གཏམ་དཔེ་དེ་ཡོང་གི་ར། རེད། ཨོ་རེད། ཕ་ཚོས་གཉེན་སྒྲིག་སྐོར་ཡོད་མེད་ན་གཏམ་བཤད་སྐོར་དེ་འདྲ་གཏམ་དཔེ་མང་པོ་ཡོང་ད། རེད། དེ་ངོ་མ་དེ་བར་དེ་སོང་འདྲ་འདྲ་ཡོད་ན་དེ་ང་ཚོ་གཏམ་དཔེ་ཅུང་ཤེས་ཀྱི་མེད་ན་ཤེས་ཀྱི་མ་རེད་དེ། རེད། འུ་ཚོ་ཡིན་ན་མིན་ན་སྐུ་མགྲོན་ཚོ་དེ་གི་ནང་ཚན་དེ་ནང་ཡར་ཞུགས་གི་འདུག་དེ། ག་འདྲ་ཞུགས་ནས་ཞུགས་གི་དེ་ཡང་འུ་ཚོ་ལས་དཀའ་ལས་ཁག་པོ་རེད་འགོ། ཨོ་རེད་ལ། དེ་འདྲ་བྱས་ན་དེ་དང་ངེད་གཉིས་དེ་རིགས་ཀྱི་ཡོང་འདྲ་འདྲ་སྐད་འོང་ཚ། ཡིན་ཐེ་ཡིན་ཐེ། ཐུ་ཐེ་དེ་འདྲ་བྱས། ཡ་ཡ་རེད་རེད་རེད། ཨ་ནི་འདི་ནི་བདེ་སྐྱིད་སྒྲོལ་མ་ཨ་མ་བྱས་ན། ཡ་ཡ། ཨ་ཁེ་ཡ་ཡ། ཏཱས་ཀི་ཡ་ཡག་པོ་ཤེས་ན་འདུག་ཨ་ནི་འདི་ཆུང་ད་བུ་ཚོ་གི་ས་རེད་ལ། རེད་རེད་རེད། བདེ་སྐྱིད་ཚེ་རིང་ཤོག་ཨ་ཕ་བཟོ་ནི་མི་སྲིད། ང་ཨ་ཕ་བཟོ་གི་མིན་ག་ང་ཚོ་ཆུང་ད་ནི། ངོ་མ་དེ་འདྲ་བཟོ་གཏན་འཁེལ་བཟོ། རེད་རེད། རེད་རེད། ཆོག་ད་ནི་དུས་ད་འུ་ཚོ་ཚང་མ་ལ་མི་རེ་ལྟ་གི་ར་ཁྱི་སོན་དེ་ལ། ད་དེ་འདྲ་ཡིན་མཛེས་ས་ཅི་ཟེར་བ་འཁྲབ་ན་རྩེད་མོ་མཛེས་ས་ཡོད་ས་རེད། རེད་རེད། ངའི་མིང་ལ་ཡ་ལྷ་མོ། མེ་ཏོག་ལྟ་བྱ་མེ་ཏོག་ཡ། ཡ་མེ་ཏོག་ཨ་རེད། བུ་མོ་མེ་ཏོག་འདྲ་བ་ཅིག་ཁྱོད་བློ་ལ་མཛེས་ས་མཛེས་ཐག་ཡོད་འདྲ་དེ་དགའ་ས་ད་མེ་ཏོག་རེད། མེ་ཏོག་ཟེར། ཨ་མ་མེ་ཏོག་ཨ་མ་མེ་ཏོག་ཡ། ཨ་ཕ་མི་ཅི། ཨ་ཕ་ནང་གོ་གི། དེ་ཡག་འདུག་གོ། ཚོགས་མ་ཅིག་སེམས་ནང་འདུག་མི་ད་ཅི་བཟོ་མི་སོང་། ཨ་ཕ་ད་ཚང་མ་བློ་འཛིན་ད་འཇོན་པོ་འཁྲབ་དགོས་ན་ང་ཚོ་བློ་འཛིན་བཀྲ་ཤིས་ཟེར་ཡོད་པ། བཀྲ་ཤིས་ཨ་རེད། ཨ་ནི་དོན་གྲུབ་ཡིན་པ་པ། བཀྲ་ཤིས་དོན་གྲུབ་ཞིག་མེད་དོ། དོན་གྲུབ་ཧྲ་ཁང་། ཨ་རེད། སོ་རེ་ང་ཚེ་སྦས་ཡིན་མ་ཤེས་ཨ། ཡ། ཡ་ཡ་ཡ། དོན་གྲུབ་ཡིན། ད་ནི་དཔེར་ན་ཁྱོད་ཚང་བཀྲ་ཤིས་ཚང་གི་བུ་དོན་གྲུབ། ཨོ་རེད། ད་བཀྲ་ཤིས་ཚང་གི་དཔེར་ན་ད་ཁྱིམ་ཚང་གཞན་པ་མགོན་པོ་ཚང་གི་བུ་མོ་ཅིག་རེད་ཟེར། ད་ཁོ་ཚོ་མིང་ལ་སྒྲོལ་མ་བཏགས་བཞག་ཤག་ཡ་ཡ། སྒྲོལ་མ་དེ་འདྲ་ཅིག་ནི་ཁྱོད་གཉིས་ཀྱི་ད་ཁོ་ལ་ཆ་སྤྲད་ཡོད་རྒྱུ་གི་མནའ་མ་དེ་རེད། རེད་རེད། ད་མགོན་པོ་ཚང་འདྲ་ཅིག་ནི་རྒྱུ་སྟོབས་དཔེ་མ་སྲིད་པ་ཆེན་པོ་ཡིན། ཡིན་ན་ཡང་ཨོ་ཡ་བུ་མོ་དེ་འདྲ་ཅིག་ནི་དུས་ཚེ་བུ་མོ་རྒད་པོ་ཅིག་ཡིན་གྱི་ཟེར། རེད་རེད། ངེད་ཀྱི་དེ་ཕ་གི་གཉེན་སྒྲིག་ས་གཉེན་རོགས་དེ། ཨོ་ཁྱོད་ཀྱི་ཁོ་ལ་གཏན་འཁེལ་བཟོས་ཡོད་ཀྱི་མནའ་མ་དེ། ཨོ་ཡ། རེད་དོ། ཁོ་གི་སེམས་ནང་ཟླ་བ་སྒྲོལ་མ་བུད་སོང་ཟེར། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཟེར་དང་པ། ཟླ་བ་ལྷ་མོ་ཟེར་བཞག་རེད། ཟླ་བ་སྒྲོལ་མ་ཟེར། ཨ་རེ་ངོ་མ་ཟླ་བ་ལྷ་མོ་ཟེར་གྱི་ཡོད་ནི་མིན་ན། ཟླ་བ་ལྷ་མོ་ཟེར་གྱི་ཡོད་ནི། ཟླ་བ་ལྷ་མོ་དགོས་སྒྲོལ་མ་དགོས་ད་ང་ཚོ་ཨ་ཕ་རེད་དགོས་ཟེར། དེ་ན་ཟླ་བ་ལྷ་མོ་ཟེར་གྱི་ཁོ་རང་གི་སེམས་ནང་ཡོད་ཀྱི་གི་བུ་མོ་ཅིག་ཟེར་རེད། ཡ་ཡ་ཡ། དེ་ནས་ཁྱོད་ཚང་གི་ཁྱོད་གི་བུ་གི་ཁ་མ་ཉན། ཁྱོད་བུ་ལ་སློབ་གསོ་རྒྱག་དེ་སང་ཉིན་གནངས་ཉིན་ང་ཚོའི་འཛམ་ཐང་གི་དམངས་ཁྲོད་ཀྱི་སྒྱུ་རྩལ་པ་ཚོས་གཏམ་བཤད་སྒྱུ་རྩལ་པ་ཚོས་དེ་འདྲའི་གི་ལས་ཀ་དོན་དག་ བཀའ་མོལ་ཅིག་ཁོ་གཉིས་ཀྱིས་ཅི་འདྲ་བཟོ་ནས་ཐག་གཅོད་བཟོ་ཅིག་ད། རེད་རེད། ཏག་ཏག་རེད། ཡ་ད་ནི་འུ་ཚོ་དེ་འདྲ་བཟོ་ནས་ཁྱོད་ཚོ་གི་འཁྲབ་ཞུ་ཨ། ངས་ཕྱི་སོང་ཉ་ལྟད་མོ་ལྟའོ། ཡ་ཡ། ཡ་ད་ངོ་ ཡག་པོ་ཅིག་འཁྲབ། ད་ལ་ད་དམ་ཆོ། ཨོ་རྗེས་ཀྱི་ཕ་རྗེས་ནི་ག་ས་རེད། ཡ་ཡ། ཁྱོད་དེ་ཁྲ་ཁྲ་དྲང་མོ་རེད། ཁྲ་ཁྲ་འདི་ད་ལས་ཀ་ལས་མི་ཐུབ་གི་ན། དེ་ཨ་མདོ་སྐད་དྲང་མོ་རྗེས་དྲང་། ཡ། ངས་ནི་རྗེས་བཙན་བ། ཡ་ཡ། ཁྱོད་ཕ་བུ་གཉིས་དང་པོ་སྐད་ཆ་རྗེས་ས་བཤད། ཡ། ཡ་ཡ། མེ་ཏོག་ད་ཇ་དེའོ་ཁི་ཇི་མི་ཅི་རེད་འདུག་ད། ད་ལམ་སང་ཡིན། ཉི་མ་སྔ་དྲོ་དེར་ཇ་ཁི་ཇི་མི་ལམ་སང་ལམ་སང་། ལམ་སང་ཡིན། རླུང་ཆེན་པོ་འདི་འདྲ་ག་འདྲ་ཡིན་ན། ག་འདྲ་ད། ད་ཆུ་སྟོད་དུ་ང་ཚོ་བུ། ད་ནང་ནང་ཟླ་བ་8པ་མགོན་པོ་ང་གཉིས། ཨོ་ཡ། ཕར་ཕྱིན་ཤོག་ཁ་ཆེན་ཡག་ཡག་ན་མ་ཆོག་པ་མེད། མགོན་པོ་ང་གཉིས་དེ་སྔ་བཟོ་དགོས་ན་ད་ངོ་མ། ཕ་ཚེ་བུ་རྒྱུད་རང་གྲོགས་པོ་རེད། དེ་ཡིན་དུས་ད་རྒས་སོང་ན་གོ་དེ་རེད། དེ་ཡིན་དུས་ད་དེ་སོང་གི་བུ་མོ་དེ་ཁྲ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 ་ངས་ཁྱོད་ལ་ཡག་ཐི་དེ། མི་དགོས། ང་ད་མི་དགོས། མི་དགོས་ཟེར། དགོས་མི་དགོས་གི་དོན་དག་མ་རེད་ཁྱོད། ད་ཁྱོད་དུས་དེ་ཁྱོད་ཚོ་ཁྱོད་ངས་བཙལ་གི་རེད་རེད། དོ་དོ་ཁྱེར་གི་དགོས་ན་ཁྱེར་གི་ཤི། ང་མི་དགོས། ང་དགོས། ང་དགོས། ང་དགོས་ན་འདི་ན་མེ་ཏོག་དེ་ལ་ཁྱོད་རོགས་དོ། ང་མི་དགོས། ང་མི་དགོས། ད་མགོན་པོ་སོང་གི་བུ་མོ་ཁྲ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 ་ཚད་དེ་དེ་ནས་སུ་ཁྲིད་དེར་ད་འདྲེས་ངོ་མ་དེ་ན་འོང་། སུ་རེད། ཟླ་བ་ལྷ་མོ་རེད། ང་ཟླ་བ་ལྷ་མོ། ཟླ་བ་ལྷ་མོ། ཟླ་བ་འདྲེ་མོ་ཡིན་ཟེར། ཟླ་བ་ལྷ་མོ། མགོན་པོ་སོང་གི་ད་ཅིག་ལག་ནང་གི་ངོ་མ་འོ་དེ་མེད་དེ་ནོར་བུ། ཐ་ན་ད་ངས་ད་གི་མགོན་པོ་ཚང་གི་ཞི་མོ་དེ་ལོང་ཐོ་ར་ང་སེམས་ཅན་གི་ཁྱེད་གི་ད་གོར་གི་ཟིག་རེད། ཡག་པ་ཟིག་མེད་གི། རྐྱང་ལུག་ཟིག་དགོང་མོ་ཁྱོད་ཉལ་དེ་ན་གི་ཉལ་མ་འཁྲིག་རྒྱུ་ཟེར། ཡ་ད་ད་མ་ཡིན། ད་ཁྱོད་གི་ངའི་རྩ་ཡིན་ཟེར་རེད། ཚང་ཚོ་ཁྱོད་དེ་ལན་ཅིག་རྒྱག། ང་མི་དགོས། མགོན་པོ་སོང་དེ་སྔ་ང་གཉིས་ཕ་ཚེ་བུ་རྒྱུད་རང་ལ་གྲོགས་པོ་རེད། འོ་དེ་མིན་ཚེ་ད་ལྟ་མགོན་པོ་སོང་བུ་མོ་དེ་ལོ་ཙི་ཙི་ཆེ་ནས་ཆེ་ན་ཁྱོད་དང་ལོ་ཆེན་བསྟན་ར། མ་གི། ལོ་ཆུང་ཆུང་ཁྲིད་དེ་འདྲ་འདྲ་མི་འདྲ་གི་མགོ་སྐོར། ད་ལྟ་དེ་ཟླ་བ་འདྲེ་མོ་གི་ཁྱོད་སྨྱོ་ཆེ་འདྲ་ཅི་ཟིག་ལུག་གི་དེ་ནི། མི་དགོས། མ་དགོས་ཟེར། ཁྱོད་དགོས་མི་དགོས་གནས་སྟངས་མ་རེད་ཁོ་རེ། དགོས་དེ། ཁྱོད་ཕ་གི་ཁ་ལ་ཡོང་། ད་ད། ང་མི་དགོས། མ་རེད་དེ། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ང་གཉིས་ཀ། ཨོ། སྣང་བ་ལམ་ནས་མཐུན་ནི་ཟིག་ར། ཅོ་ཐོག་གནམ་གི་སྲུང་ནི་ཟིག། སྐྱིད་ན་སྐྱ་ཀ་སྐྱ་མཉམ་ནི་ཟིག་ར། སྡུག་ན་ཕོ་རོག་ནག་ག་མཉམ་ནི་ཟིག། ང་ཅི་ཁོ་མགོན་པོ་ཚང་གི་ངོ་སྐྱོང་དུ་དེ་ནི་ཁ་བདེ་མོ་ནང་རེད་ཐུ། ཡ་ད་ཇ་འཐུང་ཇ་འཐུང་ད། ཤི་ཤི་དོན་ཆུ། ང་མི་དགོས། དགོས་མི་དགོས་གི་གནས་སྟངས་མ་རེད་པ། སྐད་ཆ་ཡག་པ་ཉོན། མི་རྒས་པ་གི་གཏམ་ལ་མྱོང་རྒྱུ་ཡོད་ཟེར། ཇ་ཁྲོམ་བུ་གི་འོ་བྲོ་བ་གི་རོ་རྒྱུ་ཡོད་ཟེར་གྱི་རེད། མ་ར་པ་ཁྱོད་བྱུང་བསམ་བློ་འགྲིག་མེད་གི། བྱུང་ཁྱེད་མགོན་པོ་ཚང་གི་ཞི་མོ་དེ་གི་བྱུང་གི་དེ་བ་ཚང་གི་རྒྱལ་མི་ཁོག་གི། ཁྱེད་རང་གི་བུ་ཕྲུག་འདི་ཤེས་ན་བྱུང་ལག་ན་འདོད་གི། གོར་གི་ཟིག་ག་བྱུང་ནས་མི་བཀའ་འདུག་གི་ཞིག་ཡ། གོར་གི་ཟིག་ལག་གི་ཞིག་ནས། ད་ཡ་ཟླ་བ་འདྲེ་མོ་སོང་ལ་ཡ་ཅི་ད། ཟླ་བ་འདྲེ་མོ་ལ་ཅི་ཡོད་རེད་ཡ། བཟང་ཆ་ཅི་ཡོད་རེད་དེ་ཤེས་དེ་ཡ། བཟང་ཆ་ཅང་ཡོད་མ་རེད། ང་དགའ་ས་རེད། ད་རང་གི་རང་གི་དགའ་ས་ན་ད་དེ་འགྲིག་གི་རེད། དགའ་ས་ཟེར་དགའ་ས་འགྲིག་ཆོག་རེད། ཡིན་ན་ཡང་ཆུང་མ་ཟེར་གྱི་དེ་ལེན་དུས་གཟབ་གཟབ་ཡེད་དགོས་རེད། ཁྱོད་འདྲ་ཡིན་ན་ད་ཁྱོད་ཨ་མ་མིན་པའི་ངོ་མི་ཤེས་མཁན། འོ་ཡ་སྒོ་ཁ་མ་གཏོགས་འགྲོ་མི་ཉན་མཁན། ཁྱོད་ཉམས་མྱོང་སྤུ་ཙམ་མེད་རེད་ང་གཉིས། འོ་ཡ། ང་མི་དགོས། དེ་ཡིན་དུས་ཁྱོད་ངས་ཁྱོད་མྱི་རྒན་ཁ་ལ་ཉོན། སྨུག་ལོང་ལོང་ནང་ནས་མགོ་འཁོར་རེད་ཟེར་རེད། འོ་ད་ས་སོ་ཐོག་ནས་ས་ལ་རྒྱག་རེད་ཟེར་རེད་ཁྱོད། ཕ་རྒད་པོ་ཁ་ལ་ཉོན། ཁྱོད་ནོར་ཡོད་མ། ད་ཁྱོད་ཀྱིས་ཤེས་དགོས་རེད། ད་ཇ་འཐུང་ཇ་འཐུང་ད། ཇ་གི་དེ་དང་མ་རེད། ཁྱོད་ཇ་དེར་དེ་རིང་བྲོ་བ་མི་ད་མི་ད། ད་ངོ་མི། རེད་ད་རླུང་མ་ཆེ་ད། དུས་རབས་གསར་པ་རེད་ད། བུ་སོ་སོ་བུ་སོ་སོའི་བསམ་བློ་ཡོད་རེད། ཨོ་ལེ་མ་ཁྱོད་ངེད་གཉིས་ཁུར་ཨ་ཕ་བཤད་དྲན་ཟིག་རེད། ད་ངོ་མ་ཁུར་གི་བསམ་བློ་ད་རུང་ཉུང་བ་རེད། རེད། བསམ་བློ་ཉུང་བ། ཁྱོད་ཚོ་ད་བསམ་བློ་སྔོན་ཐོངས་འདུག་ཡ་ད། ངས་སྔོན་སྐྱོ་ཐོངས་འདུག་ད། རྗེས་མ། ད། མོ་རང་ག་རེ་བྱེད་སྙིང་བྲོ་ནས་ད་ག་རང་བྱེད་བཅུག་ཤོག་མ། ཁྱད་ཡོད་མ་རེད། ད་སོང་ཁྱོད་མར་སོང་། ད་ངས་གི། ཁྱོད་ཟླ་བ་ལྷ་མོ་ངི་མིན་འགྲུབ་བསམ་ན། ང་ངོ་མ་འགྲུབ་བསམ་ག་པ། ད་ངས་ཕ་ཆེ་ངི་རུ་ཀ་འཛུལ་དགོས་ནང་ང་གི་གྲོགས་པོ་ཕ་ཚེ་བུ་རྒྱུད་གི་རང་གི་མགོན་པོ་དང་ང་གཉིས་ཕ་ཆེ་དགྲ་ཡ་ཆགས་འཇོག་གི་རེད། གོ་ཐེར། ད་ཁྱོད་ཀྱིས་ཤེས་དང་འདི་ཁ་བརྡ་སློབ་གསོ་ཅིག་རྒྱག་དེ་དུས། ད་ང་རྒྱག་ས་མི་ད་དེ། ད་གལ་ཆེ་ཡ་མེད། བུ་རང་མ་རྒྱུགས་ཤིག་ད་རང་སོ་སོ་པཱ་ལགས་ལ་ཡ་འདི་མ་བྱེད་པ་བྱེད། རླུང་མ་ལངས་པ་བྱེད། མ་རྒྱུགས་ཤིག་ངོ་། རེད། གྲོགས་པོ་རྣམ་པ། ད་ང་ཚོས་ཕ་བཀྲ་ཤིས་དང་བུ་དོན་གྲུབ་གཉིས་ཀྱི་བར་ལ་ད་བུ་དོན་གྲུབ་ཀྱི་གཉེན་སྒྲིག་གི་ཕྱོགས་ནས་ལྟ་བ་མཐུན་ཤེས་མིན་གི། དེས་ན་དེ་རིང་གི་ང་ཚོའི་དགའ་སྤྲོའི་གླིང་ཁ་གི་ལེ་ཚན་ནང་ལ་འཛམ་ཐང་རྫོང་གི་གཏམ་བཤད་རྒྱུན་འཛིན་པ་རྒན་ཨོ་རྒྱན་དང་ཤེས་གསར་གཉིས་གདན་འདྲེན་ཞུས་ཡོད། ད་ནི་ཁོང་གཉིས་ཀྱིས་གནས་ལུགས་ཅི་འདྲ་བཤད་རྒྱུ་རེད། ང་ཚོས་མཉམ་དུ་ཅིག་ཉན། དགའ་བསུ་ཞུ། ཨོ་ཡ་ཡ་ཡ། ད་དེ་གི་དེ་འདི་དེ་ངས་དེ་རིང་ཚིག་ཀ་གཉིས་གསུམ་ཟིག་གི་སྐྱམ་མདའ་ཟིག་ཡོད། ད་ཉི་མ་ཁར་སོང་འདྲ་ཟིག་ཡིན་ན། ད་སྐྱ་ལུང་སྡེ་བའི་ནི་ཕ་བཀྲ་ཤིས་དེ་ཐོན་ཁྱེར་ཡོང་ང་ན། ད་ཁོང་གི་བུ་དོན་གྲུབ་ཁོང་ཁ་གཉིས་ཀྱི་བར་འདི་ན་ཅིག་བདེ་མི་བདེ་རག་ཟེར་གི་ཧབ་འདི་ན་ན་མི་ན་ཧོམ་གཉིས་ཀྱི་ཁ་ན་ཟིག་ཡག་གི་ཟིག་ཡིན་ན། ད་འདི་བདེ་བ་སྡུག་བསྔལ་དུ་ཟིག་བཤད་དགོས་གི་ཟིག་ཡིན་ན་ཡོང་ནི་ཡིན་ན། ཕ་བཀྲ་ཤིས་གི་འདི་རེ་བའི་རེ་ཚིག་འདི་ཐང་མ་ཕོང་ས་འུ་སྟོན་གི། ད་ཕ་བཀྲ་ཤིས་འདི་དང་ནི་འདི་རྒན་རྒོན་གཉིས་ཀྱིས་བཤད་ནི་ཡིན་ན། ཁོང་རྒན་རྒོན་གཉིས་ཀྱིས་ཅི་ག་ཁིར་ག་བཤད་ཀྱི་མེད་གི། ལྷ་གི་བཀའ་ཡིས་བ་སྤུ་གི་སྡོང་བོ་དབྱིབས་དེ་ཁྱེར་ང་ནི་བུ་དོན་གྲུབ་ཟེར་གྱི་དེ་ཤི་རྒྱུ་ཤི་ག་མ་བཞག་རིག་རྒྱུ་རིག་ག་མ་བཞག་གི་ལྷ་ཕྲུ་གུ་མགོ་ཧ་དང་མྱོང་ཆེན་ཁྱོར་ལུམ་ཟིག་ཡི་ད་དེ། ད་ཧོ་ལོ་ཚ་ད་དུ་སོང་ཨེ་བོ་སྐྱེ་ཡ་ཟི་ཐོན་ནི་ད་ཡོད་དུས་དེ། ཁོང་རྒན་རྒོན་གཉིས་ཀྱིས་དེ་འགྱོ་རྒྱུ་ཟེར་ན་ད་དེ་ལོ་ཁ་ལོ་ནམ་ཚ་རེད། ལམ་གོ་ཉི་མ་རེད། ལ་སྟོང་གི་གྲིབ་མ་རེད། དེ་ཡིན་ནི་ཡིན་ན་ཞི་ལུ་དོན་གྲུབ་བ་ག་ནམ་སོང་འགྱོ་རྒྱུ་ཟིག་ཡིན་ན་ད་ནི། ད་དེ་གི་སྐྱིད་གི་ཨ་ཡ་ཟིག་སྡུག་གི་ཨ་རག་ཟིག་དེ་གི་རྣམ་པའི་ཆི་ཟིག་རེད་ཟེར་ན་གཞིས་འཁོར་བ་འཛིན་གི་སྐྲག་བྱུང་ཟེར་བ་བཀའ་བཞི་ཧུག་གི་ནང་བཟུང་ཟིག་སྒོ་གི་བསམ་བསམ་བློ་བཞི་གསུམ་གཅིག་གཉིས་བློ་རྩེ་25་ཟིག་བཀོད་ནི་ཡིན་ན། ད་སྔོ་ལུང་སྡེ་བའི་ཅིག་ཨ་ཀིར་གམ་མགོན་པོ་སོང་ཁོང་ཁ་གཉིས་ཀྱི་བར་འདི་ན། གནའ་སྔ་མོའི་རིང་ལམ་སྐྱ་མོའི་རིང་ནས་ཧ་རོང་བའི་ཚེ་མདའ་རོང་རྒྱུ་ཚེ་དེ་གཉེན་རྙིང་གི་ལམ་ཡོད་ཚ་ཟིག་རེད། ཉེ་སར་གི་ཟམ་ཡོད་ཚ་ཟིག་རེད། ད་དེ་གི་ནི་ཞི་མོ་སྒྲོལ་མ་ག་ནམ་སོང་འགྱོ་རྒྱུ་ཟིག་ཡིན་ན། ལག་ལས་ཀ་གི་ཐད་གི་ཡིན་ན། བཟང་ཤེས་རྒྱ་གི་ཐད་གི་ཡིན་ན། གཡོག་མི་དགོས་གི་ཐད་གི་ཡིན་ན། འདི་བཤད་མི་དགོས་བྱ་མི་བཞག་ནི་འབྲི་མི་དགོས་ལྟོ་དུ་བསྡད་དོ་ནི་ནི་མྱི་ཟིག་མིན་ལྷ་ཟིག་ལྷ་ཟིག་ནང་གི་ལྷ་མོ་ཟིག་ཡིན་ཟེར་དུ་བཤད་གི་ཡོད་ནི་རེད། དེ་ངས་གི་ཞི་ལུ་དོན་གྲུབ་ཟེར་གྱི་འདི་ཆི་ཟིག་རེད་ཟེར་ནི་ཡིན་ན། ཁོང་གི་དོན་ན་ཆེ་བཤད་གི་བསྡད་ན་ཅིག་ཧ་ཡི་ཧ་ར་མ་སོང་ཧ་བི་སི་ར་མ་ཡིན་ངེ། མདོ་ན་བི་ཆི་བུ་གི་ཨ་ལན་མ་བུ་ཏྲི་གི་སྐད་ལན་མ་བུ་དེ་སྐུ་ཤུ་བུ་རམ་བཟོ་ནི་འདྲ་ང་ལ་འཐོར་དག་བཤད་ནི་འདྲ་ཞིག་སོང་ནི་ཡིན་ན། མཐར་དེ་བཤད་འདི་ན་ཁུ་ཉི་མ་སོང་ཉི་མའི་ཁར་བཞབས་ཏེ། ཁུ་གཏམ་སྐད་ཆ་བཤད་ནི་མྱི་ཟིག་སྐུ་གི་མྱི་ཟིག་བཙུགས་གི་ཤོང་ཟིག་ཐོན་གྱི་ཡོད་ཟིན་ན་ད་དགའ་པོ་ཁྱོད་དེ་རང་དུ་ན་སག་དན་འདྲེན་གྱིན་དེ་ཐོན་འདི་དག་ཡོད་ནི་ན་ངས་གི་ཞི་ལུ་དོན་གྲུབ་ཟེར་གྱི་འདི། ཞི་མོ་སྒྲོལ་མ་འདི་མི་ལེན་ཀྱག་གི་ཚིག་གི་རྩ་བ་དོན་གི་འདུད་པ་འདི་གཉིས་བར་འགལ་བ་ཡོང་སྐྱིད་གི་རྩ་བའི་གནད་དོན་འདི་ཚུར་འདི་དེ་ཚིག་གལ་ཆེན་ཟིག་དང་མི་ཐུག་གང་ཆེན་ཟིག་ཡོད་རྒྱུ་རེད། ད་ཆུ་མ་རང་ཞིག་ཤོད་ད་ཡ་ཤན། ཡ་ད་རེད་ཡ། དེ་དོན་གྲུབ་འདི་སུ་ས་རྩ་གོ་སྒྲིག་གི་མི་ཚེ་གཅིག་གི་གཉེན་སྒྲིག་འདི་སུ་བཞག་དེ་ནས་དེ་གི་ཕོ་བཞིན་ཟིག་གི་ཁ་ཐུག་དགོས་ཀྱི་མི་བཞིན་ཟིག་གི་གྲུ་ལུས་དགོས་ཀྱི་ཟིག་རེད། ད་ནི་ཚིག་སྦྲང་ནག་གི་རླངས་པ་ཙམ་ཟིག་མ་བྱེད་རང་ལུས་སྒོར་ཆོད་ཟིག་ལག་གཡག་ར་མཁྲེགས་དམ་ཟིག་ལས་འདི་གི་ནི་དེ་སྔོ་ལངས་སྡེ་བའི་དེ་གི་མགོན་པོ་སོང་སྟེ་གཉེན་རྟགས་ཟིག་དེ་བརྒྱབ་བཞག་རྒྱུ་དེ་ངོ་མའི་ངོ་མ་བཤད་ངོ་མ་ཀླད་ད་བསྐོར་སོང་ནས་ན་སྨུག་ལག་ལང་ནང་ནས་མགོ་འཁོར་ནི་ཟིག་རེད། དར་ཟབ་གསུམ་ནང་ནས་ལབ་བཅག་ནི་ཟིག་འདི་བསམ་བློ་མ་བཏང་གི་སྐད་ཆ་ཟིག་རེད། སྨུག་ཁ་མ་བཏང་གི་ཕར་དགྲ་ཟིག་རེད་བསམ་ནས་གཅིག་བཤད་ན་དེ་རེད། གཉིས་བཤད་སོང་ནི་ཡིན་ན་ད་ཚོད་བཤད་ནི་ཡིན་ན་དེ་གི་ཞི་མོ་སྒྲོལ་མ་དེ་དང་གཉེན་འདུག་གི་མེར་སྐྱེད་གི་རྒྱུས་སྐྱོན་གོ་གི་གཉིས་ངའི་ནམ་སྐྱ་རོང་སྐྱ་མདག་ས་ནི་རེད། བ་རེ་ལི་ཁ་ཚོད་བཤད་ནི་རེད། ངས་གསར་བོ་ཅིག་གསར་བཤད་ཚུལ་ནག་ཤང་ཧྲེ་མ་ཡོང་བྲིས་ཟི་ལས་ནི་ཡིན་ན། དུ་མ་བརྫིས་ཡར་སྔོན་གི་ཡང་ནི་དེ་གི་ཆི་ཟིག་རེད་བརྫིས་སོང་དུས་དེ་དེ་གི་ཁིར་ག་ཞི་མོ་ཟླ་བ་ལྷ་མོ་དེ་དང་སྣང་བ་ལམ་གི་མཐུན་ཅོ་དོ་གནམ་གི་སྲང་གི་འདུག་གི་ནི། དེ་ཧར་ཆེན་བའི་ཚུགས་ཆེན་ཟི་ལི་མདོ་རིགས་ལྟ་བུ་གང་ཆེན་ཟི་ལི་ཡིན་འདུག་གི་ནི། དེ་སྐྱིད་ན་སྐྱག་གི་ཁྱབ་མཉམ་ས་སྡུག་ན་ཧོ་རག་ནག་ཆུང་ནག་མཉམ་ས་ཟིག་གི་སྟེང་དེ་ད་ཚོད་དེ་གི་གཉེན་སྒྲིག་དཔང་ཡིག་ཚུན་ཆོད་དུ་བླངས་འདུག་གི། སྐུ་མི་འགྱུར་གི་རྒྱ་ཤག་དཀར་བའི་མགོ་དུ་ན་གསང་མི་འགྱུར་གི་སྣག་ཚ་ནག་པོ་བྲིས། ཐུག་མི་འགྱུར་གི་ཐམ་ཀ་དམར་བོ་དུ་བརྒྱབ་བཞག་ཡོད་ནི་ཡིན་ན། ད་ཁམས་ཁའི་བཤད་ས་མེད་ཟེར་གི། ལག་དེའི་བཞག་ས་མེད་ནོ། སེམས་ཐག་གོར་མོ་རྡོ་ཟེར་གི། སྐྱ་རང་སྐད་པ་ཆད་གི་རྡེན་ཟེར་གི་གོ་ཨ་ལེ། ཨོ་གོ་ཐལ་གོ་ཐལ་ཤ་ཉེ། ད་དུ་ཆི་ཟིག་བརྫིས་ནས་ན་ངའི་རྫ་ཁྲ་ཡག་ཧར་ནོ་རིག་སོང་ཟིག་འབྲོང་གུར་རྡོ་ཡིན་ནི་ཤེས་སོང་ཟིག་ད་ཞི་ལུ་དོན་གྲུབ་ཁྱེད་གཉིས་ཀྱི་ཁ་གདོང་ཁ་ཤག་ཞིག་གིས་བུ་གདོང་འགའ་རག་ཞིག་གིས་བསྡད་ཁྱེད་རང་ན་འདི་ཆི་རིག་ཟིག་རེད་བརྫིས་ནས་ཡིན་ན། ཨོ་ཡ་འདི་ཆི་ཨ་ཁིར་ག་བཤད་ཀྱི་མེད་གི། བཀྲ་ཤིས་རྒན་རྒོན་གཉིས་ཀྱིས་ཁོང་གཉིས་ཀྱིས་ཆི་ཟིག་རེད་བརྫིས་ནས་ཡིན་ན། བུ་ཕྲུག་དཀར་བཞག་ཧ་མའི་ལག་ཡིན། གཏོར་མ་དཀར་བཞིན་མཆོད་དཔོན་གི་ལག་ཡིན། བཟའ་སོང་གསོ་བོ་ཧན་ལུས་གསོ་བོ་མགོ་ཡིན་ཟེར་གི་ཡ་གོ། འདི་ཡིན་ནི་ཡིན་ན་ཞི་ལུ་དོན་གྲུབ་ཁྱེད་གཉིས་ད་ཚོད་བཤད་ནི་ཡིན་ན་གཅིག་འཁྱག་ས་མེད་གི་འཁྱག་ས་ཟིག་སྐུ་ཆེན་སེན་མོ་དཀར་ཐག་ཟིག་བཤད་ད་ན་ནི་འགྲིག་ནི་ཟིག་རེད་བརྫིས་ན་འགྲིག་ནི་ཟིག་མ་རེད། འདི་ཆི་ཟིག་རེད་བརྫིས་ན་འཇིག་རྟེན་བོད་གི་ཁ་དཔེ་ཡ་ཆི་ཟིག་རེད་བརྫིས་ནི་ཡིན་ན། ཨོ་ཡ། ཨོ་ཡ་འདི་ཆི་ཟིག་རེད་བརྫིས་ན་འདི་དྲིན་ཆེན་ན་དྲིན་ལོག་ཟེར་ནི་རེད། ཨོ་ལ་ཡར་ལོག་ཏོ་ཟེར་ནི་རེད། ཨོ་ཡ་གདོང་སྒོ་སྔ་རོ་ལྟ་བུ་ཆི་ཡག་སུ་ན་ཕྱི་རོ་དྲིན་ལན་ཁྲག་གི་འཇའ་ཟེར་རྒྱུ་འདི་འཇིག་རྟེན་བོད་གི་ཁ་དཔེ་དེ་རེད་གོ། ད་ནི་ངར་རྒྱ་གི་དེ་བས་མང་བོ་སུ་བཤད་གི་མི་འདུག་སྐད་ཆ་མང་ན་རྙག་འགྱོ་གི། སྐུད་པ་རིང་ན་ཆད་འགྱོ་གི། ད་ལྟ་ཡིན་ན་ཁྱེད་གཉིས་ཀྱི་སྨུག་ལ་ལང་ནང་ནས་མགོ་འཁོར་སོང་ནི་རེད། དར་ཟབ་གསུམ་ནང་གི་ལབ་བཅག་སོང་ནི་རེད་བརྫིས་ནི། དེ་རིང་ཁ་རྩང་དུས་རིམ་21པ་ཟེར་རྒྱུ་དེ་ཕོ་མོ་འདྲ་མཉམ་ཟེར། དབང་ཆ་འདྲ་མཉམ་ཟེར་གོ་གི། ཨོ་ཡ། མི་རིགས་འདྲ་མཉམ་རེད། སྨྲ་བརྗོད་རང་དབང་རེད། གཉེན་སྒྲིག་རང་དབང་ཡིན་ནི་ཡིན་ན། ད་ད་ཚོ་ཡིན་ན་ཁྱེད་གཉིས་བསམ་བློ་312་ཟིག་བློ་རྩེ་25་ཟིག་ཁོ་ཏུ་འདུག་ནི། དུས་གི་མཐའ་བསྐལ་པའི་ཀློང་ང་འདུག་ཡུན་རིང་གི་སྐྱབས་གནས་ཟིག་མཐར་ཐུག་གི་སངས་རྒྱས་ཟིག་དགོས་གི་བཟོས་ནི་ཡིན་ན། ཞི་ལི་དོན་གྲུབ་ཁིར་གཉིས་ཀྱིས་དེ་གི་བསམ་ཐག་ལམ་ཐག་དེ་བཞག་འདུག་གཉེན་ཟིག་འགྲིག་རྒྱུ་དང་ངས་འདི་བྱ་གལ་ཆེན་ནང་གི་དོན་ཆེན་ཟིག་རེད་བསམ་གི། ངས་འདི་སྐྱེ་བདུན་རི་ལ་གང་ཆེན་ཟིག་རེད་བསམ་གི། དེའི་ཐག་དེ་ནས་ཁྱེད་རྣམ་པ་གཉིས་དེ་བསམ་བློ་312་ཟིག་བློ་རྩེ་25་ཟིག་ཁོ་མ་བརྟག་པའི་དུ་མི་བབ་ཟེར་ནི་ཡིན་ན། ཤར་མར་གྱི་སྤོམ་རའི་གཡས་ཟུར་ནས་ཞི་རྒྱས་དབང་དྲག་གི་བསང་ཁྲི་ཟིག་ལྷ་ཀླུ་གཉན་གསུམ་མགྲོན་ན་འབོད། རྔ་ཆེན་ཟིག་དང་ཡོན་ཆབ་ཟིག་བཤམས་ཀྱི་ཐལ་སོང་ནི་རེད། ཡ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་ཆེན་གི་ཕ་གི་ཕྱོགས་ནས་བཤད་ནི་དེ་ལ་རྒྱུ་མཚན་ལྡན་པ། བུ་གི་ཕྱོགས་ནས་བཤད་ནི་དེ་ལ་རྒྱུ་མཚན་ལྡན་པ། ད་འདི་འདྲ་ཞིག་ནི་ང་ཚོ་ངོ་མ་དམངས་ཁྲོད་གི་བོད་གི་སྲོལ་རྒྱུན་གི་གཏམ་བཤད་གི་ད་ཁོ་རང་གི་དཔེ་མ་སྲིད་པ་ངོ་མཚར་ས་དེ། རེད་རེད་རེད། རྒྱུ་རྩ་དེ། རྒན་ལགས་ཉིད་ཐུགས་རྗེ་ཆེ། ལགས་སེ། ད་ཁྱོད་མནའ་མ་སུ་ཁྲིད་དེ། ངའི་ལྟ་བུ་བཟོ་ཨ་ཕ་ཁ་ཉིན་ནི། འདི་ད་རུང་ཁ་མི་ཉན། འདི་ཞི་ལི་དོན་གྲུབ་འདི་ཟེར་ཟེར་ཟེར་མེད་གོ་ཡ། ངོ་མ་ཆེན་གི་ད་ང་ཚོ་དམངས་ཁྲོད་འདྲ་ཅིག་ཡིན་ནི་ཟེར་གི་ར་གོ་གི། ཁྱད་པར་ངེད་ཚོ་ཆུང་ཆུང་ག་འདྲ་ཅིག་ཡིན་ནི་ད་གཉེན་སྒྲིག་བཟོ་རྒྱུ་གི་དུས་སྐོར་དུ་ན། ཕལ་ཆེར་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཁོ་ཚོ་ཕ་མ་ཚང་གི་མནའ་མ་ཡིན་ན་འདྲ་མག་པ་ཡིན་ན་འདྲ་ཁོ་ཚང་གི་གཏན་འཁེལ་བྱས་ནས། ཨ་ནི་མནའ་མ་མག་པ་འགྲོ་རྒྱུ་གི་སྔོན་དུ་ན་ཕལ་ཆེར་རང་གི་མག་པ་རིག་མ་མྱོང་རྒྱུ་འདྲ། རང་གི་མནའ་མ་རིག་མ་མྱོང་རྒྱུ་འདྲ་དེ་འདྲའི་རེད་བ། ད་ད་ལྟ་འདྲ་ཅིག་ནས་ཡང་དུས་རབས་གསར་པ་གི་ནང་ལ་ཕལ་ཆེར་ད་བུ་བུ་མོ་ཁོ་རང་ཚོ་གི་རང་གི་སེམས་ལ་བབས་པའི་བུ་དང་བུ་མོ་ཚོ་ཁྲིད་རྒྱུ་གི་ད་དེ་འདྲའི་གི་འགྱུར་བ་མང་པོ་འདུག་ཨ། ད་དེ་རིང་ངེད་ཚོ་བཀྲ་ཤིས་དང་དོན་གྲུབ་གཉིས་པ་ལ་ཡང་འགལ་བ་གཙོ་བོ་དེ་དེ་རེད་གི་ལ། ཨའི་ད་ཅི་འདྲའི་ཐག་བཅད་གི་ལ་ཡིན་ན། ད་ངས་གི་ཐག་མ་ཤེས། སེམས་ཐག་ཆོད་ལེ། ད་སྒྲོལ་མ་ཁྱོད་གཅིག་བཤད། ཨ་ཁྱོད་ཆི་ཟེར་ན་དེ་ཡིན་གོ། ཡ། ཁྱོད་ཆི་ཟེར་ན་དེ་ཡིན་གོ་ས། ཨའི། དེ་རྗེས་ཁྱོད་ཚང་གི་གི་གཏམ་དཔེ་ཨ་ནི་ཇོ་བཤད་རྒྱུ། ད་ནི་ཅི་འདྲ་བཤད་ལེ་རེད། གཏམ་བཤད་གི་ཐོག་ནས། ད་གཏམ་བཤད་གི་ཐོག་ནས་བཤད་ན་ཡང་བཤད་ལུགས་མང་བོ་ཟིག་ཡོད་ནི་རེད། དེ་གི་གྱོད་བཤད་ན་གྱོད་གི་སྐད་ཆ་ཡང་སྐད་ཆ་རྩུབ་མོ་བཤད་ལུགས་ཡོད་ནི་རེད། ལགས་སེ། དེ་གི་ནི་ཡང་དེ་གི་ཆི་ཟིག་རེད་ཟེར་ནི་ཡིན་ན་ཡ་ར་ཅིག་སྟོན་མོ་ད་དེ་མོ་བཤད་ན་ཡ་ར་སྟོན་བཤད་དེ་ཅིག་ཡང་སྐད་ཆ་དེ་མོ་ཡོད་ནི་རེད། ལགས་སེ། དེ་གི་ཡང་གཟུ་བ་ཟེར་ན་གཟུ་གཏམ་ཟེར་ཡང་སྐད་ཆ་ཡོད་ནི་རེད། ད་དེ་གི་གཞི་གཏམ་དགག་གཏམ་གསར་གཏམ་དེ་མོ་ཟེར་ན་སྐད་ཆའི་ངག་རིག་སྒྱུ་རྩལ་ར་ད་ཕུལ་དུ་བྱུང་བའི་མང་བོ་ཟིག་ཡོད་ནི་རེད། ད་གནའ་སྔ་མོའི་རིང་ལམ་སྐྱ་མོའི་རིང་ནས་བཤད་རྒྱུ་རྒྱུ་ཟེར་ན་ཆི་རེད་ཟེར་ན་ཐོག་མར་འཇིག་རྟེན་གྱི་མི་དར་བ་ནས་བཟུང་སྟེ་གཏམ་དར་ནི་རེད། གཏམ་དར་བ་ནས་བཟུང་སྟེ་དཔེ་དར་ནི་རེད། དེ་གི་དེ་དཔེ་འཇོག་ཡིན་ན་ད་རི་ཆུ་ནགས་གསུམ་རྫ་བྲག་གངས་གསུམ་དེ་གི་དེ་དེ་ཤ་ཀ་དཔེ་བཞག་ན་དེ་གི་ད་དེ་གི་ནི་མཐོན་པོ་ཟིག་ཡ་ར་བསྟོད་པ་ཡི་སྐད་དང་གཏམ་དཔེ་ཡིན་ན་ཅི་ག་དགོས་ནི་མ་རེད། དམའ་མོ་ཟིག་མར་དམའ་འབེབས་ཡི་སྐད་དུ་བཤད་དགོས་ནི་ན་གཏམ་དཔེ་དེ་ན་ཅི་ག་དགོས་ནི་མ་རེད། ད་དེ་མེད་ན་གཏམ་དེ་དཔེ་ཟེར་གྱི་དེ་བཤད་ཤེས་ན། སྐད་ཆ་དེ་གཏམ་དཔེ་གཏམ་གྱི་རྒྱན་ཡིན་ནི་རེད། ད་ཡང་བཤད་མི་ཤེས་ནི་ཟིག་གི་གཏམ་དཔེ་དེ་གཏམ་གྱི་སྒྲོག་ཟེར་གྱི་ཟིག་ཡོད་ནི། གཏམ་ངན་སོང་ཟེར་གྱི་ཟིག་ཡོད་ནི་རེད། ལགས་སེ། དེ་མོ་ཟིག་ལག་འཇོག་རྒྱུ་འདྲ། དེ་ཧ་ལས་སྐད་གི་ཅིག་གཏམ་དཔེ་ཟིག་ཡིན་ཡིན་པོ་གཏམ་དཔེ་དེ་ཚིག་གི་མགོར་རྔ་མ་ཆི་སོང་མ་དེ་བཀོད་འཇོག་རྒྱུ་ཟིག་ཡིན་ན་ཡང་གྱོད་པ་ཟིག་ན་ཡང་དེ་ནང་ཡང་མི་འགྲིག་གི་ཡང་མི་ཉན་གྱི་མང་བོ་ཟིག་ཡོད་ནི་རེད། དེ་མཉམ་འཇོག་ཐུན་མོང་ཟིག་མ་ཡིན་ན་ཡང་གཏམ་དཔེ་ཏག་ཏག་བོ་ཟིག་ཡང་སྐད་ཆའི་ནང་ཤར་སེ་བཤད་བཞག་ནི་ཡིན་ན་དེ་ཡང་འགྲིག་མི་འགྲིག་ཅི་རིགས་པ་ཟིག་ཡོད་ནི་རེད། སྐད་ཆ་ཟེར་ན་ཚིག་ནག་ཟིག་ག་ཡོད་དགོས་ནི་རེད། ཚིག་ནག་དེ་སྔ་མ་གཏམ་དཔེ་དུ་མཐུད་དགོས་ནི་རེད། དེའི་ཚིག་དེ་དང་ནི་གཏམ་དཔེ་དེ་གཉིས་ཀ་ཆ་འགྲིག་ནི་ཟིག་ཆ་མཚུངས་ནི་ཟིག་དགོས་ནི་རེད། དེ་གཉིས་ཀ་ཡང་འགལ་བ་ཡིན་ད་ཡོད་ནི་ཟིག་ན་ཚིག་དེ་དང་ནི་གཏམ་དཔེ་དེ་གཉིས་ཀ་འགལ་ད་ཡོད་ནི་ཟིག་འདི་དེ་ཡང་དེ་གཉིས་ཀ་ཆ་མཚུངས་ནི་མ་རེད། ཡང་དེ་ཡང་མིན་པ་ན་དེ་མོ་ཟིག་ཡིན་ནི་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། དགེ་རྒན་གཉིས་འདྲ་ཟིག་ན་ད་འདི་མོ་ཁ་བདེ་མོ་ཡིན་སྐྱེས་ཟིག་དགོས་ནི་ར། ཆུང་དུས་ནས་ཅིག་ཆི་ཟིག་དགོས་ནི་རེད། ཁོ་རང་ཁོར་ཡུག་དེ་ནང་ཞི་མི་འདི་མོ་གཏམ་དཔེ་མང་བཤད་ས་ཟིག་ནས་ར་འཚར་ནི་རེད། ད་རང་གི་ད་སྦྱང་ནི་རེད་ཟིག་དགོས་ནི་རེད། འདི་ཆི་མོ་ཡིན་ན་འདི་མོ་ཁ་མཁས་པ་ཟིག་འགྱུར་འགྱོ་ནི་ར། ངས་ཅིག་ལོབ་དགོས་ག། ངས་ནང་སྦྱང་ན་དོག་ཡ། ལགས་སོ། ཨོ་ཡ། ལགས་སོ། ཤེས་རིག་གི་དེ་གི་རང་མཚོན་གྱི་ཟིག་ཡིན་ན། ད་ང་ཚོའི་དེ་གི་ཕ་ཡུལ་འདི་ཡང་ནི་དེ་གི་ད་སྔན་ཆད་དེ་གི་ཁིར་ག་རྒན་པོ་དེ་གི་ཅིག་གཏམ་དཔེ་ལ་བྱང་ཆ་ཡོད་ནི། དེ་གི་འགལ་བ་འདུམ་འགྲིག་གི་སྟེང་ནས་ཉམས་མྱོང་ཡོད་ནི་དེ་མོ་གི་རྒན་པོ་མང་བོ་ཟིག་ཡོད་ནི། ཡོད་ནི་ཡིན་ན་རང་སོ་དེ་གི་དེ་སུའི་དེ་གི་གྲབས་དེ་དེ་གི་སོང་འདུག་དུས་དེ་དེ་གི་གཅིག་གཅིག་གཉིས་གཉིས་ལས་རང་གི་དེ་གི་ད་དེ་གི་བློ་ཐག་དེ་བླངས་དེ་མོ་ལས་ཀྱི་ད་གཅིག་དེ་འཕྲོ་ནས་མཐར་དུ་དེ་གི་རང་གི་ཡང་ནི་ད་དེ་གི་ཅིག་ལོ་18་གི་སྟེང་ནས་དེ་གི་འགལ་བ་འདུམ་འགྲིག་བྱེད་དུ་མཐའ་ད་གཉིས་བར་དུ་དེ་གི་ཅིག་འདུམ་འགྲིག་འདྲ་བོ་བྱེད་ཡོང་དུས་དེ་དེའི་ཕྱོགས་དེ་ནས་དེ་གི་ཅིག་ས་ཆའི་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་སྒང་དྲུག་གི་དེ་གི་ཁིར་ག་མྱི་མཁས་པ་དེ་གི་གཏམ་བཤད་པ་མང་བོ་ཟིག་གི་གཏམ་དཔེ་དུ་བཀོད་ཡོང་དུས་དེ་དེའི་ཕྱོགས་དེ་ནས་དེ་གི་རང་གི་ཚུར་ར་ རྒྱུས་ལོན་འདི་ལས་འདི་གི་ནི་དེ་གི་ཅིག་ད་ཧ་གི་ཁ་ལ་འབུ་ཕྲུག་གི་སྣ་ཐུག་སོ་ཟེར་བ་ནང་བཞིན་གི་དེ་གི་རང་གི་དེ་གི་ཚུར་ར་ལོབས་ཡོང་ནོ་ད་མ་ཚད་པའི་དེ་གི་རང་འདྲ་ཟེར་ན་ཡང་དེའི་ཕྱག་དེ་དེ་གི་ཁིར་ག་ཅིག་ཞིབ་འཇུག་ཟེར་ན་ཆོག་གི། གསར་གཏོད་ཟེར་ན་ཆོག་གི། དཔེར་ན་དེ་གི་རང་འདྲ་ཟེར་ན་དེ་གི་ཅིག་ཤོ་འཕེན་རྒྱན་འཇོག་གི་ཕྱོགས་དེ་ནས་རང་གི་གཏམ་དཔེ་ཟིག་གསར་གཏོད་ཡོད་རྒྱུ་དེ་གང་ཡིན་ཟེར་ནས་ན། དགོང་སྔ་དྲོ་ཤོ་རྒྱན་མི་བཀུག་རང་དབང་རང་ང་ཡོད་གི། ད་ནི་དགོང་ཕྱི་དྲོ་ཤོ་རྒྱན་མི་བྱིན་རང་དབང་རང་ང་མེད་གི་ཟེར་རྒྱུ་དེ་ང་རང་གི་ཡང་དེ་གི་དེ་མོ་གསར་རྩོམ་ལས་ནི་འདྲ་བོ་གསར་རྩོམ་གི་ དུས་རབས་དང་མཐུན་པའི་སྒོ་ནས། ཨོ་ཡ་དེ་མོ་ཉིད་ནས་ཨོ་ད་དེ་མོ་ཟིག་རེད་ལགས། ལགས་སེ་ལགས་སེ། ཐུགས་རྗེ་ཆེ། ངོ་མ་ཅན་གི་དགེ་རྒན་ཚང་གི་གཏམ་དེ་ཚོ་ཅིག་བཤད་ཡོང་དུས་ངས་ཚོ་བཤད་རྒྱུ་དེ་བོད་སྐད་ཡིན་བསམ་གི་གི་བསམ་བསམ་འདྲ་ཅིག་བཤད་ཡོང་ན། ང་ད་ཁ་གྲག་མི་ཤེས་ཟིག་རེད་ཟེར། ཅི་དང་རྒན་རྫིག་ཟེར་གྱི་དེ་འདི་རྫིག་པོ་རྫིག་དེ་རེད། རེད་ལགས། རྫིག་རྫིག་ཡིན་ཟེར་དེ། ཨོ་རྫིག་རྫིག་ངམ་ངམ་རྫིག་རྫིག་གི་རྫིག་རེད། ངམ་ངམ་རྫིག་རྫིག་གི་རྫིག་ རེད་རེད་རེད་རེད། ཨོ་རྫིག་དེ་ལྟར་རེད། ད་ནི་ཡང་ཧར་ཐད་ཀར་གི་བཟོས་བཞག་ན་རྫིག་ཟེར་ན་རྫིག་གི་ནང་དུ་ན་ཡང་བདམ་རྫིག་ཟེར་གྱི་ནི་འདྲ་རེད། དེ་གི་གྱོད་རྫིག་ཟེར་གྱི་ནི་འདྲ། ཨོ་དེ་ནས་བབ་རྫིག་ཟེར་གྱི་ནི་འདྲ། དེ་འདྲའི་གི་ཁིར་ག་མང་བོ་ཟིག་ཡོད། ཐུགས་རྗེ་ཆེ། ད་ངེད་ཚོ་བུ་དོན་གྲུབ་མིང་ངོ་མ་ལ་ཚེ་སྦས་ཟེར་རེད། ཁོ་ཕ་ཡུལ་འདྲ་ཞིག་ཡིན་ནོ། རྩེ་ཁོག་ནས་ར། རྩེ་ཁོག་ཁྱོད་ཚོ་ཡང་གཏམ་དཔེ་གི་ཕ་ས་ཟིག་ཡོད་རེད། ནི་གཏམ་ཞིག་གི་ ད་ཕ་ས་འདི་ཅིག་ཟེར་བཤད་རྒྱུ་རེད་ཡ། ཨ་ཕ་བཀྲ་ཤིས་ཚང་གི་བུ་ཆུང་དོན་གྲུབ་ཟེར་བཏང་ན། ང་མ་ཟིག་མེད་ད་ལ་ཟིག་ཁ་ནས་ཡོང་ཟིག་ཁ་གི་རེད་སམ་རྩེ་ནས་ཡོང་ཟིག་ཟེར་ནོ། ཨོ་ཡ། ངས། ལམ་སྐྱ་མོ་ཐད་ཀི་ཅ་ལེ་རྟ་འདོ་བ་བང་གི་ཅ་ལེ་ནི། ཨོ་ཡ། ཨོ་ད་ང་འདི་ཚོགས་ཁྲོམ་མ་འདི་ཐོན་ནས་ཟེར་ནོ། ཨོ་ཡ། དེ་ན་ཨ་ཕ་བཀྲ་ཤིས་ཚང་གི་བུ་ཆུང་དོན་གྲུབ་ང་། ཀོར་ཀོར་ན་དཀྱིལ་ནས་ཙོག་ནི་ཟིག་ཨོ་ཡ། ཁ་ཤས་ན་མགོ་ནས་ཙོག་ནི་ཟིག་ང་ཕྱིར་མ་རུ་ཏོག་ཅན་ཚང་ཟིག་ཀར། ང་མ་བྱ་སྔོན་མོ་རྒྱུ་ཅན་ཚང་ཟིག་ཀར། ཨོ་ཡ། ཀ་རུ་ག་ཟེར་གྱི། ཏོ་ཚང་གི་ཏོ་ཚང་ག་རུ། ཨོ་ཡ། ངས་ཧ་དམ་པའི་རུས་པ་གསེར་གི་ཤིང་མ་ཚོར་བ། ངས་དོན་དུ་ཧ་དམ་པའི་དོན་ཞག་ཅི་སར་རླུང་བ་སྐུ་ནི་མ་རེད་ཟེར་ནོ། ཁྱོད་ཚོ་ཕ་ཡུལ་ད་ནི་རེད་ན་དང་། ང་ཚོ་ཕ་ནི་ལོ་རྒྱང་འདི་གཏམ་བཤད་གི་ད་གི་འགྲན་བསྡུར་ག་དེ་མོ་སྤེལ་ནི་རེད། ད་ཁྱེད་བལྟས་མྱོང་ཕྱིར་ད་དེ་ཐོག་ཞིག་གི་གཏམ་བཤད་ནི་ཐོག་ད་རང་འདོད་པ་ཡོང་གི། ངས་ཅང་ཤེས་ནི་མ་རེད་གོ། ཡ་བདེ་སྐྱིད་ཚེ་རིང་དེ་རིང་ཉི་པ་ཅན་འགག་འདུག་གི་ཟེར་གི་ད་ཅི་བ་ས་ཡོད་ག་རོ། ད་ངོ་མས་ཅི་བ་དཀའ་མོ་འདྲ་ཟིག་རེད་འདུག་གི། ད་ཡིན་ན་ཡང་། ཨ་བ་ལྟ་རྒྱུར་བ། སྐད་མེད་ན་རམ་པ་ལམ་པ་ཟེར། སེམས་སྤྲོ་དུ་མི་འབུད་ཁ་མེད་ཟེར། ད་ཅི་འབའ་རྒྱག་གོ། ཡ། ཨ་ཙི་ད་ཡག་པ་ཅིག་འབའ་ཐུབ་ད་རེད། རྩེད་མོ་ཟེར་ད། ངོ་མས་ད་རེས་སྐད་ཡག་པ་མི་འདུག་དེ་ནི་སེམས་ཚོར་ཤེས་ཙམ་ཡིན་གི། འདི་ང་ཚོ་ཕ་ཡུལ་གི་རྨང་གཞི་དེ་རེད། རེད། གེ་སར་རྒྱལ་པོ་ལ་བསྟོད་པ་ཞིག་རེད། ཐུང་ཐུང་ཞིག་འདོན་ཐུབ་ད། ལགས་སེ། གེ་སར་ལོ། འཛམ་གླིང་གེ་སར་རྒྱལ་པོ་གེ་སར་ལོ། ཨོ་མི་ཡུལ་ལ་ཕེབས་པ་ཡིན་ནམ་མེ་ཏོག་ལོ། ཨོ་མི་ཡུལ་ལ་ཕེབས་པ་ཡིན་ནམ། གེ་སར་ལོ། གངས་ལ་འཇའ་ལྟ་བྱུང་ཡོད་གེ་སར་ལ། ཨོ་ཡིད་ལ་གཟིགས་མོ་གནང་རོགས་མེ་ཏོག་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས་གེ་སར་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས་ཟེར། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དཔེ་མ་སྲིད་པ་ཡག་པོ་རེད། ཡང་གི་ང་བསྟོད་པ་ཆི་ཟིག་ཡིན། ཁྱོད་བསྟོད་པ་ཨེ། ཁྱོད་བསྟོད་པ་ཟེར་ར་རེད། ལགས་སེ། ད་བདེ་སྐྱིད་ཚེ་རིང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པ་བདེ་སྐྱིད་ཚེ་རིང་། སྐད་སྙན་མོ་ཁུ་བྱུག་སྙན་མོ་ཟེར་བ་ར། རེད་རེད། སྐད་ཡག་པ་བདེ་སྐྱིད་ཚེ་རིང་། གཟུགས་ཡག་པ་རྨ་བྱ་སྔོན་མོ་འདུག་རྨ་བྱ་སྔོན་མོ། སྔོན་པོ་ཟིག་དང་སྔོ་ནག་པ། འདི་རྨ་བྱ་ནག་པོར་འདུག་ག་ད་ངོ་མ་དེ་རིང་ང་ཚོའི་ཛམ་བྷ་ལའི་གི་ཕ་སར་འཛམ་ཐང་གི་མཛེས་སྡུག་ལྡན་པའི་དཀར་ཁོག་གི་ད་རི་མགོ་ནས། མ་བལྟས་ན་མཛེས་སྡུག་ལྡན་པའི་ད་དུས་ད་རི་ཆུ་ནགས་གསུམ་བཟང་སའི་གི་འདི་འདྲའི་ས་ཆ་སྐྱིད་པོ་ཅིག་ནས་རྒན་ལགས་གཉིས་ཀྱི་སྐུ་མདུན་བཅར་ནས་ཟེར་གི་རེད་བ། ངོ་མ་འཛམ་ཐང་གི་གཏམ་བཤད་ཀྱི་སྒྱུ་རྩལ་དེ་ ང་ཚང་གི་རྒྱུན་ལས་ཀྱིས་ཅིག་བཤད་རྒྱུ་བྱུང་སོང་། དཔེ་མ་སྲིད་པ་དགའ་པོ་བྱུང་། རྒན་ལགས་གཉིས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཚོའི་འཛམ་ཐང་འདྲ་ཞིག་ནི་གཏམ་བཤད་ཀྱི་སྒྱུ་རྩལ་ཕུན་སུམ་ཚོགས་པོ་ཅིག་ཡོད་མ་ཚད་གླུ་གར་གྱི་སྒྱུ་རྩལ་ཡང་ཕུན་སུམ་ཚོགས་པོ་ཅིག་ཡོད་རེད། ད་དེ་ནས་དེ་རིང་ང་ཚོའི་ཨ་ཕ་བཀྲ་ཤིས་དང་བུ་དོན་གྲུབ་གཉིས་ཀྱི་དོན་དག་ཡང་ཕལ་ཆེར་འདི་ནས་ཐག་ཆོད་སོང་། ཨ་ནི་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་སྐོར་བྲོ་འཆམ་ས་འགྲོ་དགོས་མ་རེད། ཡ་འགྲོ་རེད། འགྲོ། ད་དགའ་པོ་ཡ་ལོ་ཅི་པེ། གསེར་གྱི་རི་ལ་ཡ་ལ་གསེར་གྱི་ཐང་ཡ་ལ་གསེར་གྱི་ཐང་ལ་ཡ་ལ་མཉམ་དུ་འགྲོ། སོ་ཡ་ལ་གསེར་གྱི་མེ་ཏོག་ཡ་ལ་མཉམ་དུ་འཐུ། དུང་གི་རི་ལ་ཡ་ལ་དུང་གི་ཐང་ཡ་ལ་དུང་གི་ཐང་ལ་ཡ་ལ་མཉམ་དུ་འགྲོ། སོ་ཡ་ལ་དུང་གི་སྒྲ་དབྱངས་ཡ་ལ་མཉམ་དུ་རོལ། དངུལ་གྱི་རི་ལ་ཡ་ལ་དངུལ་གྱི་ཐང་ཡ་ལ་དངུལ་གྱི་ཐང་ལ་ཡ་ལ་མཉམ་དུ་འགྲོ། སོ་ཡ་ལ་ཤི་རི་མེ་ཏོག་ཡ་ལ་མཉམ་དུ་འཐུ། ཡག་པོ་འཆམ་སོང་། འཛམ་ཐང་གི་སྐོར་བྲོ་ཡག་དེ་ལེ། ཡག་གི་ཡག་གི་ཡག་གི། ལགས་སེ། དེ་ནི་རྒན་བུ་ཚོ་ཁོ་ཚོ་བཀའ་ཡེ་ས་རེད། འདི་ནི་མ་འདུག་ནི་ཁ་བརྡ་སྐྱིད་པོ་ཅིག་བྱེད། རེད་རེད་རེད། སྐོར་ར་ཅིག་རྒྱག་འདྲི་བྱེད་དེ། ཡང་ཨ་འདྲི་ཅིག་འདུག་ཟེར་དགའ་ས་རེད། རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། ད་དེ་རིང་ང་ཚོས་འདི་ནས་བཤད་པའི་སྐུ་མགྲོན་ནི་ང་ཚོ་འཛམ་ཐང་གི་དམངས་གླུ་དང་སྐོར་བྲོ་བརྒྱུད་སྤེལ་ཁང་གི་དགེ་རྒན་དཔལ་ཁོ་ལགས་རེད། རྒན་དགའ་བསུ་ཞུ་དགོས་རྒན། བཀའ་དྲིན་ཆེ། ལགས་སེ་རྒན་ལགས། དེ་ནས་འདི་ཚོ་ཚང་མ་རྒན་གི་སློབ་མ་ར། ཡིན། འདི་ཞ་ཡན་ཙིག་གི་དམངས་གླུ་བརྒྱུད་སྤེལ་ཁང་སང་གི་ཁྲོན་ནུབ་བྱང་དམངས་གླུ་བརྒྱུད་སྤེལ་ཁང་གི་སློབ་མ་ཆ་ག་རེད། དེ་ཙིག་གི་འདི་ནང་ན་ཡིན་ཙིག་གི་ད་ཚོ་འདི་ན་འདུག་གོ་ནི་ཡིན་ཙིག་གི་དམངས་གླུ་བརྒྱུད་སྤེལ་ཁང་སང་གི་རྡུང་ལེན་པ་དང་དམངས་གླུ་པ་ད་གི་འདི་ས་གི་ནི་གི་སྐོར་བྲོ་འཆམ་ནི་གི་རྒྱུན་འཛིན་པ་ཅག་ཁ་ཚོན་འདི་ཚང་མ་བཞུགས་གོ་ནི་རེད། ལགས་སེ་ལགས་སེ། འདི་ནི་ཕ་ཏང་འདི་རིང་ངོ་ཤེས་མི་འདྲ་འོང་གི་གོ། ལགས་སེ་ལགས་སེ། ཨ་ནི་གི་ད་ལྟ་ཁོ་ཚོ་གི་འཆམ་རྒྱུ་གསེར་གྱི་རི་ལ་ཟེར་ཅི་ལེན་གོ་དོ། དེ་ང་ཚོ་ཛམ་བྷ་ལ་གི་སྐོར་བྲོ་ནང་གི་ཅི་ར། རེད་ལགས། ལགས་སེ། ཛམ་བྷ་ལ་སྐོར་བྲོ་འདྲ་ཟེར་ན་མང་ཡོད་ནི་རེད། དེ་ཡིན་ཙིག་གི་ལ་ལུང་རེ་ན་སྐོར་བྲོ་ཁུར་རེ་རེ་བརྫིས་ན་ཧར་ཅི་ཆོག་གི་རེད། ད་དེ་ཙིག་གི་དེ་རིང་ཅན་དེ་རིང་འདི་འཆམ་ཆོས་ཙིག་གི་ཛམ་བྷ་ལ་སྐོར་བྲོ་18་ལོའི་ནང་ནས་ཁུར་མ་ཟེར། དེ་ནང་གི་ཁོངས་སུ་ཁུར་གཏོགས་ནི་རེད། འོན་ཀྱང་འདི་འདྲ་ཟེར་ན་སྐོར་བྲོ་ངེད་ཆོའི་ཛམ་བྷ་ལ་གི་སྐོར་བྲོ་གི་འགྱོ་ལུགས་དང་ལོ་རྒྱུས་འབྱུང་ནས་བཤད་ན་ཁྱོད་གི་འདི་ལོ་རྒྱུས་རིང་ཟེར་ནི་རེད། འདི་ཡིན་ཙིག་གི་ལོ་མང་ལོ་600་གི་འདི་ཡོད་ཟེར་གོ། ཙིག་གི་ད་ནི་བར་ཁ་འདྲ་ཟེར་ཙིག་གི་འདི་སྐོར་བྲོ་འདྲ་ཟེར་ཙིག་གི་དམངས་ཁྲོད་ན་དཔེར་ན་ས་ཁ་གསུམ་མ་བགོ་གི། གཅིག་ཡིན་ཙིག་གི་ཧུ་ས་གི་རྒྱལ་རོང་གི་ཕྱོགས་ས། གཅིག་ཡིན་ཙིག་གི་དཀར་མཛེས་གི་ཕྱོགས་ས་གི་རིག་གནས་དང་ཐུན་མོང་དང་། གཅིག་ས་ཡིན་ཙིག་གི་འདི་ས་གི་མཚོ་སྔོན་ཕྱོགས་ས་གི་རིག་གནས་ཐུན་མོང་གི་ཆ་ས་ཡིན་ཙིག་གི་རྫོང་ཁག་ཆ་ཙིག་དང་ཁུལ་ཆ་ཙིག་གི་འདྲེས་མ་གི་བསམ་བློ་ཟེར་ནི་རེད། རིག་གནས་ཡིན་ཙིག་གི་འདྲེས་མ་འདྲ་ཟེར་ནི་རེད། དེ་ཡིན་ཙིག་ད་ལྟ་ང་ཁྱེད་ལས་ངི་རྒྱུག་གསེར་གྱི་རི་ལ་ཅང་པོ་ཡིན་ཙིག་གི་མི་གི་དཀར་མཛེས་ཕྱོགས་ས་གི་རིག་གནས་དང་ཅང་འཛམ་ཐང་ས་གི་རིག་གནས་ཕྱོགས་ས་གཉིས་ཀྱི་འདྲེས་མ་གི་མཇུག་འབྲས་གི་དེ་མི་ཟིག་གི་སྐོར་བྲོ་ཟིག་རེད། ལགས་སེ་ལགས་སེ། དེ་ཡིན་ས་རེད། ངེད་ཚོ་ཕ་ཡུལ་ལ་གསེར་གྱི་རི་ལ་གསེར་གྱི་རི་ཟེར་ལེ་རེད། ཨོ་ལགས་སོ་ལགས་སོ། དེ་རེད་དེ་རེད། ངོ་མ་ད་ན་འདྲེས་མཚམས་ཅིག་ཡིན་ཟེར་ལེ། ཡང་མགོ་ལོག་ཆེ་ཕ་དཀར་མཛེས་ཁུལ་རྔ་བ་ཁུལ་གྱི་ཨ་ནི་ཚང་མ་གི་འདྲེས་མཚམས། ཨོ་དེ་མཚམས་གི་རིག་གནས་དེ་ནི་བསྡུ་ལེན་ཡིན་ནི་རེད། དེ་ནི་བསྡུ་ལེན་ཁྱེད་རང་ནི་ད་དེ་ཛམ་བྷ་ལ་སྐོར་བྲོ་18་གི་ནང་ནས་ཁོང་ཁུར་མ་ཟེར། 18་ཡོད་རེད་ས། 18་ཡོད་རེད། ཚེ་བེའོ་ཁྱོད་ཚང་གི་སློབ་མ་བསྡུ་བཞག་རོགས། དགེ་རྒན་ཁྲོ་མོ་ད་ང་རེད། དེ་གར་སྐོར་བྲོ་འཆམ་ཁྱེད་རང་ཚོ་གི་སྐོར་བྲོ་ཡིན་ཚོ་གི་འཆམ་ལུགས་དེ་ད་ཁ་གི་ཚིག་གི་ཟེར་ལུགས་ཆ་ག་ཁ་སོང་མ་གི་ས་ཨ་མདོ་གི་རྡུང་ལུགས་གཅིག་གི་གཅིག་མ་གཅིག་ས་ཡོད་གི། རེད་རེད་རེད། ད་ལྟ་ས་ཡིན་ཚོ་གི་གཞང་བ་རེད། གཞང་བ་ཡིན་ཚོ་གི་མང་གཅིག་རིག་གནས་དེ་གཞང་བའི་གཞང་ལུགས་ཐ་སྙད་སར་ཐོན་ནི་ཅིག་ཚིག་ག་འདྲ་ཟེར་རེད། རེད་རེད། ང་ཅག་དཔེར་ན་ད་རེས་ངི་ཆེ་ཟེར་གི་འདུག་འདི་ངི་གཉིས་ཀ་གཡག་གཉིས་ཀྱི་སྐོར་བྲོ་འདྲ་ཟིག་ཁ་ཤས་བཞག་ད་དེའི་ནང་གི་གཙོ་བོ་ཆི་བཤད་གོ་གི་ཟེར་ན་དེ་ས་གི་ལོ་ཏོག་སྨིན་ནོ་རེད། ལོ་ཏོག་སྨིན་ནོ་གི་ཚིག་ག་བཤད་ནི་ད་ཁྱེད་ཚིག་གི་རོང་སྐད་གི་ཁྱེར་གོ་གི། དཔེར་ན་ཨ་ལུ་ཉི་སྐར་མ་འདི་རྒྱ་མོ་མོ། ཨ་འདུ་ལོ་སེ་ཀུ་ཡ་སེ་ཀུ་ཡ་ལ་ལེ་ཤོ་ཟེར་དེ་དེ་རོང་སྐད་རེད། རེད། ནང་དོན་ཆི་ཟེར་གོ་གི་ཟེར་ན་ཨ་ལོ་ཆ་དེ་རིང་ཟིག་གི་ལོ་ལེགས་ཤིག་གི་ཧ་ཟིག་བྱུང་གོ་གི། ངི་ཆ་ཁ་ཚོང་འདི་ན་ཟིག་འདི་འདུག་རེད་རེད། ད་གི་ངི་ཆ་གི་དེ་རིང་ཟིག་གི་བཀྲ་ཤིས་པའི་སྒོ་ནས་ལོ་ལེགས་ཡོང་འདུག་ངི་ཆ་གི་སྐོར་བྲོ་དེ་བྲོ་རེད་དེ་བས་དེ་འདྲི་འདྲི་ཡོད་ཟེར་གྱི། ཚིག་དེ་མི་འདྲ་ཟིག་སྟོན་གོ་གི། དེ་ཟིག་གི་ད་ཚོ་འབྲི་ས་ས་གི་དགོད་བྲོ་ནི་ན་མང་ཆེ་དུ་དེ་གཞུང་ཕྱོགས་ས་གི་རིག་གནས་དུ་མང་ནི་འདི་སེ་འདི་སེ་ཨོ་དུ་མི་ཟེར། སྙན་པོ་འགའ་རེད། ད་དེ་སྙན་པོ་འདྲ་མོ་ཡོད་རེད། ངོ་མ་ཅན་གི་ཡ། རྗེས་མ་ང་འགྲོ་དང་དེ་གཉིས་འདྲ་ཟིག་ལེན་རྒྱུ་དགོས་གི། སྤྱིར་བཏང་དེ་རྒྱལ་རོང་ཤོག་གི་སྤྱིར་བཏང་ང་གི་ད་ལྟ་དེ་ང་གི་ཆུང་མ་དེ་རྒྱལ་རོང་ཤོག་ནས་རེད། ཨ་ལགས་སོ། དེ་ཡིན་དུས་རྒྱལ་རོང་ཤོག་དགོད་བྲོ་ཟེར་ཁོ་ཚོ་དགོད་བྲོ་ཟེར་མི་གདའ་གི། རྟ་སྒ་དེ་ཟེར་དོ། རྟ་སྒ་དེ། རྟ་སྒ་དེ། དེ་ཁོ་ཚོ་གི་འབྱུང་ཁུངས་འདྲ་ངས་དྲིས་མྱོང་དེ། ཁོ་ཚོ་གི་དེ་མྱེ་ཞིག་ད་ལ་གི་ཅི་མི་ལ་ཅི་མི་ལ། དེ་ངས་མྱོང་ཅི་འདྲ་ཅི་མི་ཡིན་ད་མེ་ཕུང་འབུ་ས་འདྲ་ཅིག་འདི་འདྲའི་བསམ་རེ་སོང་སུ་སྡུག་ལེ་ད། དེ་འབུ་ད་དེ་སྐོར་ར་རྒྱ། དེ་ནས་ཆང་འཐུང་ཞོར་དུ་གླུ་ལེན་ཞོར་དུ་ག་རེ་ཡིན་ཆང་། རེད་རེད། ཨོ་ཡ། དེ་ཁོ་ཚོ་གྲོགས་ཁོ་ཚོ་ནི་རེད། ལག་ན་དུ་ཆོ་ཏི་ཟན་ཟན་ནི་རེད། དེའི་སྔོན་མ་ཡིན་ན་འཆམ་ནི་ད་དུ་རྒྱ་ཆ་ག་འཇོག་ནི་རྒྱ་རོང་གོ་ཏོ་གོ་ཏོ་དུ་འགུ་ཏུ་དུ་མི་ཟན། དེ་འདྲ་རེད་ཟེར། ཁོ་ཚོ་གི་རྟ་སྒ་དེ་ཟེར་ནི་དེ་ཡིན་ན་ཡང་ནང་ན་ཁྱི་མི་ཁོ་ཅིག་གི་མང་པོ་ད་དེ་ནི་རྒྱ་རོང་གི་ཡིན་ན་ཡང་ནང་ན་ད་རི་སང་ཀོང་པོ་ཟེར་འདྲ་ད་དུ་ངར་ཀོ་ཟང་ཟེར་འདྲ་མང་པོ་དེ་འདྲ་གི་ཚིག་མང་པོ་གོ་ཅིག་གོ་ད། ད་དེ་འདྲ་ད། ལགས་སེ་ལགས་སེ། རྗེས་མ་ཁྱོད་རང་རྒྱལ་རོང་གི་དགོད་བྲོ་བདེ་ལེགས་ཟིག་ག་ངས་གི་ཟ་ཐུབ་སོང་མི་ད་ད་གན་ཐ་མ་ར། ད་ག་དེ་ཟིག་ལགས་སེ་ལགས་སེ། ད་གང་ཆ་གི་འཛམ་ཐང་གི་དགོད་བྲོ་འདྲ་ཟེར་ན་ཆ་ཆུ་ཆི་སོགས་གོ་ཟེར་ན་ད་ཁ་ས་ས་ཁ་ཡུལ་ཁ་ལུང་བ་སོ་སོ་ན་དགོད་བྲོ་ཅང་ཡོད་ནི་རེད། ད་ལ་ལ་གི་སྐད་དེ་ཙི་གི་ཁིར་ཀྱི་ཕ་ཡུལ་རང་ས་གི་སྐད་རང་སྐད་ཟེར་ན་ཡང་མི་གོ་རྒྱུ་ཡོད་གི། ད་གི་ཅེར་སྐད་ཡོད་གི། ད་གི་རྡོག་བྲོ་བ་དུ་མོ་རེད་དེ་ད་གི། དཔེར་ན་ཨ་མདོའི་ཁར་སྐད་ས་གི་ཕྱོགས་ས་འདྲ་ཟེར་ན་ངེད་ཅག་གི་འདི་ད་འདི་སར་རྔ་བ་ཁར་གི་ཕྱོགས་ས་འདྲ་འདྲ་འདི་རྡོ་ཕྱོགས་ས་འདྲ་འདྲ་འདི་ཀར་ཁ་ཚང་མ་བོ་དགོད་བྲོ་འཆམ་ན་ལེན་ན་ཨ་མདོའི་ཁར་གི་འདྲ་ཟེར་ཚིག་འདྲ་ཟེར་གི། ལགས་སེ། ད་གི་ཡང་མུ་ས་ས་ཡིན་འདྲ་ཟེར་ན་ད་ལྟ་ངེད་ཅག་གོ་རྒྱུ་ཅང་པོ་རེད། རྒྱལ་རོང་གི་སྐད་གི་ཁོངས་སུ་གཏོགས་ནི་གི་སྐད་གི་དེ་མོ་གི་དགོད་བྲོ་བ་ཅེར་གི་དགོད་བྲོ་འཆམ་གི། ད་གི་རྡོག་བྲོ་ཡང་ཞིག་མི་གཅིག་ས་ཉུང་ཉུང་རེ་ཡོད་གི། འདི་མུ་ས་ས་གི་རྒྱལ་རོང་ས་གི་དགོད་བྲོ་འདྲ་ཟེར་འཆམ་ན་ཁ་ཚང་མ་བོ་རྡོག་བྲོ་འདྲ་བོ་ཆི་ཟེར་རེད་ཟེར་ན་ལག་ཆོ་ཏི་བཟུང་དང་གྲོ་ཧོང་གི་ཆེ་དེ་འཆམ་མེད་སོང་ན་ཅིག་ལྟ་མོ་ཟིན་གོ་གི། ད་སེ་ཟིན་འཇོག་གི། ད་ངས་བཤད་འདི་ས་ས་གི་ཕྱོགས་ས་གི་དགོད་བྲོ་འདྲ་ཟིན་འཆམ་ནི་ཡོང་ཙི་གི་ཁ་ཚང་མ་བོ་ཆི་ཟེར་རེད་ཟེར་ན་སྒྲ་དེ་ཀི་ལི་མགྱོགས་སེ་འདྲ་འདྲ་ཅིག་དབྱངས་ད་ཆ་ག་ཅིག་ཟིག་ངས་བཤད་འདི་ས་ས་གི་ཅེ་སུ་འདྲ་ཟིན་འདུག་ན་ད་ཅེ་རི་ཆ་ག་ལེན་ནི་དེ་མི་འཇོག་ཅིག་ཚིག་ཨ་བོ་བྲོ་གི་སྟངས་སྟབས་དེ་མི་ཟིན་འཇོག་གི། རྒྱུ་མཚན་དེ་མི་ཟིན་རེད། ཨ་ནི་རྒན་ཁྱོད་གི་ད་འཛམ་ཐང་གི་དམངས་ཁྲོད་གི་ད་དགོད་བྲོ་ད་དམངས་རི་ཟེར་གྱི་དེ་སོང་བསྡུ་སྒྲིག་བྱས་ནས་ལོ་མང་པོ་ཡིན་གྱི་རེད། རེད་ལགས། ད་འདྲ་ཟིག་བཤད་སོང་ན་དཔེར་ན་ངེད་ཅག་གི་2015་16་ལོ་ཟིག་གི་ནི་ངེད་ཅག་གི་འདིའི་ལས་དོན་གི་ཟིག་གོ་ནི་ར་ད་བསྡུ་ནི་གི་ལས་འགོ་ནི་འགོ་བཙུགས་སི། ད་བཙུགས་དུས་ད་འདི་ནང་ཡིན་ཙི་གི་སྔོན་ཆད་འདྲ་ཟིན་ཙི་གི་ངེད་ཅག་གི་ས་ཁུལ་ཆ་ཙི་ག་སོང་ཟིག་གཅིག་འདྲ་ཆི་ཟིག་རེད་ཟེར་ན་ད་དཀར་མཛེས་ས་ཁུལ་ད་འཛམ་ཐང་གཉིས་སི་འདྲེས་མཚམས། ད་གི་རྒྱལ་རོང་ད་འཛམ་ཐང་གཉིས་གི་ས་མཚམས། འདི་མཚོ་སྔོན་པདྨ་རྫོང་དང་འཛམ་ཐང་གཉིས་ཀྱི་ས་མཚམས། རྔ་བ་རྫོང་དང་འཛམ་ཐང་གཉིས་ཀྱི་ས་མཚམས་ལ་སོགས་པ་སོང་དུས་འདི་ནི་རིག་ལས་འཆག་རིག་གནས་འགོ་ནས་སྔ་མ་ག་ན་གཞིར་མ་སོང་དུ་བསྡུ་ལེན་ཡིན། ད་གི་དེ་བསྡུ་ལེན་ན་ད་མང་ང་ཟིག་ད་ཡ་སོང་ཟིག་ཡ། དགོད་བྲོ་མང་ང་ཟིག་ཡ་སོང་ཟིག་ད་ངི་ཆ་ཡིན་ད་རེས་འདི་ཛམ་བྷ་ལ་དགོད་བྲོ་ལེན་གོ་ནི་འདི་ཆ་ཟིག་གི་ལོ་ད་ལོ་70་80་དེ་མོ་གི་སྒར་གི་ལོ་ལོན་ཆ་གི་ཁ་རིབ་ལངས་ན་ཏག་ཏག་རེད། ལགས་སེ། ད་ད་ཆ་ད་ཡོད་ད་མེད་གི་ད་འདི་ཚར་ད། ལགས་སེ། ཁ་ཚང་མ་མེད་གི་ད་དེ་གི་དེ་རིག་གནས་ཆ་གི་ད་ངི་ཆ་བསྡུ་ལེན་བཞག་ནོ་ངི་ཆ་གི་འཇོག་བཞག་ནི་ར། རེད། དེ་གི་ད་ཤེས་འདི་འདོ་བཞག་ད་མི་ད་ཡང་ད་རུང་མང་ང་དེ་སྔ་ན་ཡི་ཏང་ཡོད་ནི་རེད། ད་ཆ་ནི་དེ་འདི་སོང་དུས་འདི་སོང་དུས་དེ་ད་ངི་ཆ་ལ་ག་མ་ཆི་ནི་མང་ང་ཡོད། རེད་རེད། དེ་མི་རེད་རྒྱུ་མཚན། ལགས་སེ། དགོད་བྲོ། ངོ་མ་དེ་འདྲ་རེད། ད་དམངས་ཁྲོད་གི་གླུ་གར་དེ་ཚོ་ཡིན་ན། ལོ་ཆེན་པོ་དེ་ཚོ་གི་སྐུ་མདུན་ནས་གལ་སྲིད་ཚུར་ཡིག་ཐོག་དེ་ཚོ་ཕབ་མ་ཐུབ་ན། ཁོ་ཚོ་འདས་འགྲོ་དུས་མཉམ་དུ་ཁུར་འགྲོ་རེད་བ། ཨོ་དེ་རེད་དེ་རེད་དེ་རེད། ཁུར་སོང་ན་ཨ་ནི་ངོ་མ་རྗེས་མ་ལ་ད་དཀའ་ལས་ཁག་པོ་བཟོ་ཚར་རེད། དེ་རེད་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 ལགས། བདེ་སྐྱིད་སྒྲོལ་མ། འུ་ཚོ་ད་ལྷ་ས་ཕྱོགས་ལ། ཡོད་རེད། ནག་ཆུ་ཕྱོགས་ལ་ཡང་ད་སྐོར་བྲོ་དེ་འདྲ་མང་པོ་ཡོད་ར། ཡོད་རེད་ཡོད་རེད། ང་ཚོའི་དབུས་གཙང་ཕྱོགས་ལ་ཡ་ད་ལྷོ་ཁའི་ལྷོ་ཁའི་གི་སྐོར་བྲོ་ཡོད་རེད། ཡང་ནག་ཆུ་ནག་ཆུ་སྐོར་བྲོ་ཡོད་རེད། ཆབ་མདོ་ཆབ་མདོ་སྐོར་བྲོ་ཡོད་རེད། ཡང་གང་གི་ཕུན་སུམ་ཚོགས་པོ་ཞིབ་འཇུག་ཏུ་བ་གླུ་གར་གྱི་རྒྱ་མཚོ། དངོས་གནས་རེད། རེད་ཤག་རེད་ཤག་ཕུན་སུམ་དཔེ་ཚོགས། ལགས་སེ། རེད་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 ལགས། ཚེ་དཔལ་གི་གླུ་ཡག་མོ་ལེན་རེད་དོ་བྲོ་འཆམ་ཞིག་ངོ་མ་བཤད་ན་གླུ་དེ་ང་བྲོ་མཛད་ཀྱི་རེད། ངོ་མ་ཡ་ཅི་འཆམ་དང་། ད་དུ་གོ། ད་འདི་འཆམ་གྱི་རེད་གོ་དེ་རང་ད། འདི་ཚེ་དཔལ་གི་བྲོ་ནི་གཅིག་དལ་མོ་རེད་ཡ། ཆུ་བྲོ་ཡོད་ག་འདི་འདྲ་རེད། འདི་འདྲའི་རྐང་པ་བཀྱག་ཚར་ར། དེ་གི་ཕར་ཕྱིན་དུས་ཚོད་གཅིག་གཉིས་ཟིན་ན། ཤེས་ར་ཕར་ཅི་མ་རེད། ཅི་འཆམ་ལེ་ཡི་དེ་རེད། དེ་རང་ཅི་འཆམ་རྒྱུ། དེ་ཁོས་འཆམ་ཚར་ང་ཚོ་ཟ་མ་ཟ་རྒྱུ་འགྲོ་རེད། དེ་ཟ་མ་ཟ་ཡག་ཐོག་ཏུ་འཆམ་རྒྱུ་ཅི། འཆམ། སྒྲ་མེད། སྒྲ་ཡ་སྒྲ་ད་འདི་ལས་ནི། ཏང་ཏང་ཏ་ར་ཏང་ཏང་ཏང་ཏ་ར་ཏ་ར་ཏང་། ཡ་སེ་ཧོ། ཡ། ཡ། ཡ་ཁྱོད་ཡིན་གོ། ཆི་ཟེར་སྒྲ་ཆི་ཟེར་གོ་ངོ་མ་ཟེར། སྒྲ། ད་གི་ཏི་ཅན་གོ། ཨོ་ཡ། འདི་ནི་ངེད་ཚོ་གྲོགས་པོ་ཚོ་ཁ་ཕང་འཁོར་ཆོག་རོགས་ཨ་ཡ། འདི་ཡུལ་ཤུལ་ས་ཆ་གི་ཡིག་ལ་རེད་གོ། ཡ། ཡ། ཙིང་ད་སྐོར་བྲོ་འདྲ་འདྲ། ཨ་ལ་ཙི་ག་ཟིག་ག་ཨོ་ཡ། ཅུན་ཐན་དང་ཀོ་བ་ཚོ། ཨ་ཟེར་གྱི། ཡ་གཅིག་གཉིས་གསུམ་བཞི་བཞི་ར། ནས། ཏུང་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 ། ཏ་ར་ཏང་ཏང་ཏང་ཏ་ར་ཏང་ཏང་ཏང་ཏ་ར་ཏང་ཏ་ར་ཏ་ར་ཏ། ཤོག་སེ་ཧོ། ཏ་ར་ཏང་ཏ་ར་ཏང་ཏང་ཏང་། ལགས་སེ་ལགས་སེ། ད་དཔེ་ཡག་པོ་བྱུང་སོང་གོ། དེ་ནས་ངས་ད་རེས་འུ་ཚོ་གསེར་རྟ་དང་འབྲེལ་ཡོད་ས་གི་གསེར་གྱི་རི་ར་ནས་བླངས་ཏེ། ཨ་ནི་རྒྱལ་རོང་གི་ལོ་ལེགས་གི་དེ་སྐོར་བྲོ་ཡོད་ནས། ཨ་རེད། ཨ་ནི་དེ་མན་ཁན་གི་སྐོར་བྲོ་ཐུང་ཐུང་ཅིག་ལེན་ཐུབ་ལེ་རེད། ཆོག་འདྲི་ད་ན་འོ་ན་འཛམ་ཐང་རྫོང་གི་འདྲ་གི་འདི་ས་མཚོན་བྱེད་གི་དེ་རིག་གནས་མཚོན་བྱེད་གི་གདོང་སྐོར་བྲོ་བཟོ་ནི་རེད། ད་ལོ་རྒྱུས་བཤད་སོང་ན་ད་ལོ་རྒྱུས་དེ་ཐམ་གི་དེ་རྒྱལ་རོང་ཚང་གི་མུ་ས་ཁོངས་སུ་གཏོགས་ས་གི་དེ་མོ་གི་ལོ་རྒྱུས་རང་ཡོད་རྒྱུ་མ་རེད། ད་འཛམ་ཐང་རྫོང་གི་ངོ་མ་ཅན་གི་མཚོན་བྱེད་གི་རིག་སྐོར་བྲོ་གི་ཚིག་དང་སྒྲ་ཆགས་གི་ཡོད་འདུག་ནི་རེད། ད་དེ་སྐོར་ལ་གི་མྱིང་ཆི་ཟེར་ན་ཛམ་བྷ་ལ་འགྲོ་འགྲོ་ཟེར་ནི་རེད། ཛམ་བྷ་ལ་འགྲོ་འགྲོ། ཨོ་ཡ། ཛམ་བྷ་ལ་ཡི་ཕྱོགས་སུ་འགྱོ་ཟེར་ནི་རེད། ཨོ་ཡ། དེ་རིང་ངེད་ཚོ་ཛམ་བྷ་ལ་ཡི་ཕྱོགས་འོང་ཚར་ལེ་རེད། ད་འདི་ན་ངི་ཆེ་བརྒྱུད་སྤེལ་ཁང་ཚང་གི་སློབ་མ་ཆ་འདི་ན་ཡོད་གི་ནི་དེ་གི་ཆ་གི་ཧ་ན་ཉམས་ལེན་ཟེར་ན། ཡ། བཀྲ་ཤིས་གི། ཡ། སང་སང་སང་། མ་རིག་མུན་སེལ་སྒྲོན་མེ་ཡིན། ཤེས་རིག་ཡོན་ཏན་སྦྱང་བརྩོན་དགོས། ཛམ་བྷ་ལ་ཡི་འགྲོ་འགྲོ། ཛམ་བྷ་ལ་ཡི་འགྲོ་འགྲོ། ཛམ་བྷ་ལ་ཡི་འགྲོ་ཡ་ལ་འགྲོ་འགྲོ་འགྲོ། ད་སོང་། ད་ཅུང་འགྲོ་བ། ལགས་སེ་ལགས་སེ། དེ་ངོ་མ་སྐོར་བྲོ་གི་གདོང་ཡིན་འདྲ། རེད་རེད་རེད། ད་དེ། ཨོ་ཡ། སྣང་བ་འདྲ་སེ་གི་རུ། རེད་རེད་རེད། ཛམ་བྷ་སྐོར་བྲོ་ཙམ་གྱི་ན་སྤྲང་མོ་ཙམ་འགྱོ་སེ་འདྲ། ལགས་སེ་ལགས་སེ། ད་ནི་ཕ་ཏང་འདི་དེ་རེད། ང་ཚོ་དེ་ད་ངོ་ཤེས་ཉེ་དེ་རེད་ཨ་ན་ཐན་འདུག་ག་དེ་རིང་ཁྱོད་ཚོ་ཡོང་འདི་ནས་གི་རྡུང་ལེན་ཛམ་བྷ་ལ་ཁོ་རང་གི་ད་སྟོད་གླུ་འདྲ་དེ་འདྲ་ཡོད་ལེ་རེད། རྡུང་ལེན། ཡོད་ནི་རེད། ང་ཅག་དམངས་གླུ་བརྒྱུད་སྤེལ་ཁང་འདྲ་ཟིན་འདྲ་ཡིན་ཟིག་གི་འཛམ་ཐང་རྫོང་བ་བསྟོད་པ་གི་གླུ་ཡོད་ནི་རེད། ད་དཔེར་ན་ད་རེས་དེ་གི་འདི་ཆ་གི་ཞིག་ལེན་གྱི་རེད། འདི་འདྲ་ཟིན་ཟིག་གི་འཛམ་ཐང་རྫོང་གི་རྫོང་སྟོན་ལོ་འཁོར་60་རེད་ཡ། ལོ་འཁོར་60་ལོན་དུས་སྐབས་སུ་དེ་གི་ང་ཅག་གི་བརྒྱུད་སྤེལ་ཁང་ཚང་གི་དགེ་སློབ་ཅག་གི་གཙོ་མི་འདུག་ནི་ད། དེ་ན་དབྱངས་དང་ཚིག་ཆ་གི་ལས་འདི་ང་ཚོ་ཡོད་ནི་རེད། མྱིང་ཅི། མྱིང་ང་འདི་ཟེར་ནི་རེད། འཛམ་ལྷའི་རྒྱུད་གླུ་ཟེར་ནི་རེད། ཨ་རེད། འཛམ་ལྷའི་རྒྱུད་གླུ་ཟེར་ནི་རེད། འཛམ་བྷ་ལྷ་འོ་གི་ན་འཛམ་ལྷ། འཛམ་ལྷའི་རྒྱུད་གླུ། ལགས་སེ། ཡ་དགའ་དགའ་སྤྲོ་སྤྲོ། ཡང་ཁྱོད་གཉིས་གཉིས་མཁན་ཡིན་གྱི་རེད་པ་ལེ། ཡིན་གྱི་རེད། ལགས་སེ། དེ་ནས་ཡང་ཅིག་ལེན་རོགས་ད། དེ་གི་ད་ཁིར་ཆེ་འདི་ན་ཁིར་ཆ་ཐོང་ལ་ཁིར་ཆ་ཞིག་བླངས་ན། རེད། མཉམ་ཞིག་ཡ། ཡ། ཚང་མས་མཉམ་གི་ལེན་གོ། གདོང་ལེན་ཚོ་གྲ་སྒྲིག་ཡིན། ཨ་ཅག་དེ་ནང་ན། ཨོ་ལགས་སོ་ཟེར་གྱི་དེ་ཤ་ཨ་ཞིག་མཉམ་དུ་ཟེར་རེད། ཨོ་ཡ། ཨོ་ལགས་སོ། རྫ་དེ་ཆུ་རྐང་བ་ནང་ཅོག་ད་ངས། རེད་ལགས་ནང་ཅོག་ཨོ་ཡ། ཡིན་གོ། ཆི་གུ་ནི་ཨོ་ལགས་སོ་ཟེར་གུ་ནི་ར། ཨོ་ལགས་སོ་ཟེར་འབྲི་རྒྱུ་ཁག་ཅིག་ད་ཟེར། ཡ། ཛམ་བྷ་ལ་ཡེ། ནོར་གྱི་ཞིང་ཁམས་ཡིན་ཡ། ཨོ་ལགས་སོ། རིག་པའི་བང་མཛོད་ལ་ཡེ། དར་སྲིད་ནི་ཡམ་ཆོ་ཡེ། ཕ་ཡུལ་འཛམ་ཐང་ཡིན་སོང་ཡེ། སོ་ཡ་ལན་སོ་ཡེ། ཡ་ལ་ནི་སོ་ཡེ། འབངས་མི་སྐྱིད་པའི་གནས་མཆོག་ཡིན་སོང་ཡེ། ད་ཨོ་ཡེ་ནང་སུ་ཀུན་ར་རུ་ཚོ། ཨོ་ཡེ་ད་གོ་དེ། ཨོ་ཡེ་ངས་གོ་ལ་སོ་རེད། ཨོ་ལ་སོ་རེད། ཨོ་ཡེ་ང་རེད། ཛམ་བྷ་ལ་ཡེ། ནོར་གྱི་ཞིང་ཁམས་ཡིན་ཡ། ཨོ་ལགས་སོ། འབངས་མི་སྐྱིད་ལམ་པའི། ཁོར་ཡུག་ནས་ཡམ་ཆོག་ཡེ། ཕ་ཡུལ་འཛམ་ཐང་ཡིན་སོང་ཡེ། སོ་ཡ་ལ་ནི་སོ་ཡེ། ཡ་ལ་ནི་སོ་ཡེ། ཡ། ཡུལ་འདི་སྐྱིད་པའི་གནས་མཆོག་ཡིན་སོང་ཡེ། ཡུལ་འདི་སྐྱིད་པའི་གནས་མཆོག་ཡིན་སོང་ཡེ། ཨོ་ལགས་སོ། ཨོ་དཔེ་མ་སྲིད་པ་སྙན་པོ་འདུག་སྙན་པོ་འདུག་སྙན་པོ་འདུག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་རྒན་ཚང་གི་རྒྱུད་སྤེལ་ཁང་ནང་ལ་བྲོ་འཆམ་གི་ནི་བྲོ། རྡུང་ལེན་ལེན་གི་ནི་རྡུང་ལེན། འོ་ཡ་ད་ངོ་མ་མི་སྣ་ཕུན་སུམ་ཚོགས་པ་ཅིག་འདུག་ག་རྒན། བཀའ་དྲིན་ཆེ། རྒན་ལགས་ད་ང་ཚོ་སྐོར་བྲོ་གི་གླུ་ཚིག་དེ་ཚང་གི་ཕུན་སུམ་ཚོགས་པོ་ཡོད་རྒྱུ་རེད། ཡོད་འདྲི། ད་དཔེ་བཞག་སོང་ན་ད་ད་གི་འདི་ནི་ཛམ་བྷ་ལ་ཡི་འགྲོ་ཟེར་གི་འདི་འོག་གི་ན་ད་དཔེ་ཟིག་འཇོག་གི་བྱེད་ཆོག་ད་དེ་ནང་ཆི་ཟིག་འོག་གི་ཟེར་ན་ད་ནང་དོན་མང་ཆེ་དུ་ཆི་བཞག་གོ་གི་ཟེར་ན་འཛམ་ཐང་དུ་རིག་གནས་གི་བང་མཛོད་ཆེན་ཟིན་ཟེར་གོ་གི་ད་ནི་འཛམ་ཐང་འདི་ས་ད་རིག་གནས་ཆི་ཟིག་འོག་ནི་རེད་ཟེར་ན་ད་དེ་རང་ས་ནི་ངས་ཆེ་རིག་ས་བ་རེད། ངེད་གཉིས་ཀྱི་བརྒྱུད་སྤེལ་ཁང་དེ་46་འོག་ནི་རེད། 46་གི་རིག་གནས་འདྲ་མིན་སྣ་ཚོགས་ད་དཔེ་བཞག་སོང་ན་ངེད་ཅག་གི་ཐང་ཀ་གཙོ་བོ་རེད། དེ་འཕྲོ་དམངས་གླུ་རེད། རྡུང་ལེན་འདི་ཆ་རེད། དེ་འཕྲོ་ངེད་ཅག་གི་ངེད་གཉིས་ཀྱི་ཨར་འདམ་གི་ངེད་གཉིས་ཀྱི་རྫ་མ་བཟོ་རྒྱུ་ཡོད་ག་ས་རྫ་མ་ཡོད་ག་རྫ་མ་བཟོ་རྒྱུ་ཡོད་ག་དེ་འདྲ་འདྲ། དེ་མིན་ནི་ངེད་ཅག་གི་སྤོས་བཟོ་རྒྱུ་འདྲ་འདྲ། ས་གདན་འཐག་རྒྱུ། ཨོ་དེ་མིན་ངེད་ཅག་རྡོ་བརྐོས་རྒྱག་རྒྱུ་ཡོད་ག་རྡོ་བརྐོས། དེ་མིན་ནི་དེ་མོ་ཞིག་གི་རིག་གནས་གི་འཛམ་ཐང་དུ་རིག་གནས་གི་ཕྱུག་ས་ཟིག་ནི་རེད། དེ་གི་དེ་གླུ་ཚིག་གི་ནང་ད་དུ་བཤད་གོ་གི་མོ། ཡོད། ད་དེ་མི་བཤད་འདི་ད་འཛམ་ཐང་གི་ས་ཡིན་ཟིག་དེ་མིན་ནི་དེ་ཡིན་ཟིག་གི་དེ་གི་སྦྱང་ནས་ཡོང་ན་འདི་ས་ཡོང་ན་ཟེར་བ་གི་ད་རུང་དེ་ནང་ན་ཡང་འདི་ས་སྨན་མཆོག་ཡོད་ནི་རེད། དེ་དེ་ཟིག་གི་ཡང་ནད་པ་ཆ་འདི་ཡོང་ན་སྨན་མང་ན་བ་འདི་ད་ཡང་འདི་ན་འདི་ཡོད་ག་སྨན་ངེད་གཉིས་བརྒྱུད་སྤེལ་ཁང་གི་ནང་ངེད་གཉིས་གི་བོད་སྨན་གི་བརྒྱུད་སྤེལ་ཁང་ཡོད་ནི་རེད། རེད་རེད། འོ་དེ་གི་དེ་ལ་སོགས་པ་རིག་གནས་སྦྱང་ས་གི་ངེད་གཉིས་གི་རྒྱ་མཚོ་ཆེ་བོ་ཟིག་གོ་ནི་ར་ད། རེད། དེ་རིག་གནས་གི་རྒྱ་མཚོ་ཟིག་གི་ཚིག་འདྲ་ཟིག་གི་འདི་འཛམ་ཐང་ཡིན་ཅང་པོ་གི་གླུ་ཚིག་གི་དུ་བསྟན་གོ་གི། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། ད་ངོ་མ་ཁྱེད་ཚོ་ཚང་མ་བཀའ་དྲིན་ཆེན་པོ་རེད། དགེ་རྒན་ཅན་གྱི་སློབ་མ་འདི་འདྲའི་མང་པོ་ཅིག་གསོ་སྐྱོང་བྱས། ཨ་ནི་སློབ་མར་ཚང་མར་ད་དམངས་ཁྲོད་ཀྱི་གླུ་གར་རིག་གནས་འདི་ཚོ་བསྡུ་སྒྲིག་བྱས། ཨ་ནི་ད་ལྟ་འདྲ་བྱས་ན་དཔེ་ཆ་ཕུལ་གྲབས་རེད་ཟེར་གི། དཔེ་ཆ་ཕུལ་ཚར་དུས་ངས་ཚང་ཅི་རེད་སྤྲད་རོགས། ཨོ་ཡ་ཨོ་ཡ་ཨོ་ཡ། ཧ་མི་ཡ་ན་ཨོ་ཡ་ཨོ་ཡ། མ་རེད། རེད་རེད་རེད། འདྲི་ལ། རེད་རེད་རེད། ཧ་མི་ཡ་ན། ཨོ་མི་ཅེ་ད་ནི་དེ་མི་ཟེ་གོ་ཆག་ཅིག་འཛིན་དགོས་ཏེ། དེ་གི་གདམས་པ་འདི་ཐམ་གི་དེ་ལས་ཁུངས་བཟོ་རྒྱུ་རིག་གནས་ཞིབ་འཇུག་ཁང་སང་གི་དེ་སང་གི་འགོ་གཙོ་ཡོད། ལགས་སེ། དེ་སང་གི་འགོ་གཙོ་ཡིན་ན་དེ་སང་གི་འདི་བཞག་དུས་ད་དེ་སང་གི་མ་དངུལ་ཙི་སྟེར་ན་ང་ཆེ་གི་ཧར་སྐྱེ་བ་ཡིན་དུ་ཏེ། མ་དངུལ་ཙི་བཞིན་ན་ང་ཆེ་གི་དེ་དཔེ་ཆ་ཟི་ལི་ད་དེ་གི་ཕྱོགས་བསྡུས་འདུག་འདི་སྒོར་བྲོ་སྒོར་བྲོ་ཕྱོགས་འདུག་དམངས་གླུ་དམངས་གླུ་ཕྱོགས་འདུག་ལག་ཤེས་ལག་ཤེས་ཕྱོགས་བསྡུས་འདུག་ད་ང་ཆེ་དེ་མི་བསམ་གི། ལགས་སེ་ལགས་སེ། འདི་གདམས་པ་གདམས་པ། མ་དངུལ་རེ་མ་ཡོང་ནས་སེ། ཅིག་དེ་ཆི་ཟེར་གི་ཆ་ཞིག་ཏུ་ལེགས་འགྲུབ་ཡོང་བའི་སྨོན་འདུན་ཞུ། ཨོ་བཀའ་དྲིན་ཆེ་གི། ལགས་སེ་ལགས་སེ། ད་ངོ་མ་ཐུགས་རྗེ་ཆེ། ད་དེ་རིང་འདྲ་བྱས་ནི་ང་ཚོའི་ད་ལོ་གི་དགའ་སྐྱིད་གླིང་ཁ་སྐབས་དྲུག་པ་འདྲ་བྱས་ནི་ད་ཕལ་ཆེར་ལེ་ཚན་མཐའ་མ་རེད། ད་ཕལ་ཆེར་མཇུག་སྒྲིལ་ཉེ་འོང་ལེ་རེད། ཨོ་ལགས་སོ་ལགས་སོ། ད་དེ་རིང་འདི་འདྲའི་གི་མཛེས་སྡུག་ལྡན་པའི་ཁོར་ཡུག་ཅིག་ནས་དགེ་རྒན་དང་ད་འདི་འདྲའི་ཤེས་རྟོགས་དཔལ་འབར་བའི་ན་གཞོན་མང་པོ་ཅིག་དང་མཉམ་དུ་བསྡད། ཨ་འདྲའི་ལེ་ཚན་ཕར་བསྡུ་བྱུང་བ་དེ་ངོ་མ་སེམས་པ་དཔེ་མ་སྲིད་པ་དགའ་པོ་བྱུང་། ཁ་དྲོ་བ་གི་རེད། གྲོགས་པོ་མང་པོ་ཅིག་གིས་ཟེར་གོ་ཁྱེད་ཚོ་དགའ་སྐྱིད་གླིང་ཁ་འདྲ་ཅིག་ཡིན་ན་ས་ག་ན་ཞིག་ན་རིག་གནས་ག་ན་དར་ན་དེ་ཚོ་ཚང་མ་འགྲོ་ཤིང་གི་དཔེ་མ་སྲིད་པ་སྐྱིད་པོ་ཡོད་ཀྱི་རེད། དེ་འདྲ་ཅིག་ནི་ངོ་མ་ང་ཚོ་ཚོགས་མི་གི་བསོད་ནམས་ཅིག་རེད། ཡིན་ན་ཡང་དེའི་རྒྱབ་ལ་དཀའ་ཁག་ཡང་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོའི་ཕ་ཡུལ་གྱི་ཕྱི་རི་ཆུ་ལུང་གསུམ་གྱི་མཛེས་སྡུག་དེ། ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡུལ་སྲོལ་གོམས་གཤིས་ཚང་མར་དེ་ང་ཚོའི་དགའ་སྐྱིད་གླིང་ཁ་གི་ལེ་ཚན་ལ་བརྟེན་ནས་གྲོགས་པོ་ཚོ་གི་སྤྱན་ལམ་དུ་འབུལ་ཐུབ་བྱུང་ནི། ངོ་མ་ལ་དང་ལུང་པ་ག་ཚད་བརྒལ་དགོས་ན་ཡང་། ཆུ་དང་གཙང་པོ་ག་ཚད་བཅད་དགོས་ན་ཡང་། རླུང་དང་ཆར་ཆུ་ག་ཚད་དུ་ཐུག་ན་ཡང་ང་ཚོ་ལ་ངོ་མ་འཇིགས་པ་སྤུ་ཙམ་ཡང་མེད། རེད་རེད། འདི་འདྲ་བྱས་ན་ང་ཚོའི་ངོ་མ་སེ་བསོད་ནམས་ཅིག་རེད་ལ་གོ་སྐབས་ཡང་བཟང་པོ་ཅིག་རེད་བསམ་ནས། ཨ་ནི་ཁྱོད་ཚོ་ལྟ་བུའི་གི་དེ་འདྲའི་ད་དམངས་ཁྲོད་ཀྱི་བཀའ་དྲིན་ཅན་གྱི་རྒྱུན་འཛིན་པ་འདི་ཚོས་ང་ཚོ་དུས་དང་ནམ་ཡང་ས་ཆ་ག་ན་སླེབས་ན་ཡང་བྱམས་པའི་སྐད་ཆ་བཤད་རེད། དགའ་བའི་འཛུམ་མདངས་དེ་བསྟན་ཡོང་དུས་དེ་ནི་ང་ཚོ་དུས་དང་རྣམ་པ་ཀུན་ཏུ་འདུར་བྱེད་ཀྱི་སྙིང་སྟོབས་ཅིག་དང་སྤོབས་པ་ཡིན། ཨ་ནི་ང་ཚོ་དཀའ་ལས་ཏོག་ཙམ་འཕྲད་སྲིད་གི་རེད། ཡིན་ན་ཡང་ང་ཚོའི་ཕུན་སུམ་ཚོགས་པའི་རིག་གནས་འདི་ཚོ་མཛེས་སྡུག་ལྡན་པའི་ཁོར་ཡུག་འདི་ཚོ་ང་ཚོའི་གྲོགས་པོ་ཚོ་ལ་སྤྱན་ལམ་དུ་ཅིག་འབུལ་ཐུབ་སོང་ན། འདི་ནི་ང་ཚོའི་འོས་འགན་རེད་ལ་འདི་ནི་ང་ཚོའི་བསོད་ནམས་ཅིག་རེད། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ག་ནང་བཞིན་ད་ང་ཚོའི་གླུ་པ་གླུ་མ་ཡིན་ནའང་འདྲ་དྲ་གྲོགས་ཡིན་ནའང་འདྲ་ཁོ་ཚོ་ཡང་དུས་དང་ནམ་ཡིན་ན་ཡང་ང་ཚོའི་དགའ་སྐྱིད་གླིང་ཁ་ཕར་ལ་ཡིན་ཟེར་ཁོ་ཚོ་གིས་ངོ་མ་ཅི་ས་གང་ཐད་ནས་རྒྱབ་སྐྱོར་དཔེ་མ་སྲིད་པ་ཆེ་རེད། ཨ་ནི་ཁྱོད་ཚང་གི་བཀའ་དྲིན་དེ་དུས་དང་ནམ་ཡང་ཨ་ན་བཞག་ཡོད། སེམས་ནང་བཞག་ཡོད། ཨ་ནི་ཐུགས་རྗེ་ཆེ། མཇུག་མཐར་ང་ ང་ཚོས་མཉམ་དུ་འདི་ནས་བདེ་སྐྱིད་ལྡན་པའི་ཞབས་བྲོ་ཅིག་འཁྲབ་རེ་བ་གི། རེད་རེད། སྐོར་བྲོ་ཅིག་མ་རེད་ལ། རེད་རེད། ཨ་ནི་ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། ན་ནི་ཅེ་སྒོར་བྲོ་ནང་གི་ན་ལོ་600་འགོར་སོང་ཟེར། ད་དེ་གི་རྟེན་འབྲེལ་མཚོན་བྱེད་ཟེར་རེད། བཀྲ་ཤིས་གཟིམ་བྲོ་ཟེར་གྱི་བཟོ་གི། ད་དེ་གི་ང་ཆ་འདིར་ཚོགས་གི་བརྒྱུད་སྤེལ་ཁང་ས་གི། ད་དེ་གི་འདི་ན་ཡོད་ནི་ཁྱེད་ཀྱི་འཆམ་ནི་ཁྱེད་ཀྱི་ལྷ་ན་ལག་ཤིང་འཆམ་ན་མཉམ་རོལ་ཟེར། ལགས་སེ་ལགས་སེ། ཐུགས་རྗེ་ཆེ། གཟིམ་བྲོ་ཅིག་འཆམ། ལགས་སེ།